ཡ་ད། ང་ཚོ་ནམ་རྒྱུན་དེ་འདྲ་ཡོང་གི་འདུག་ཕ་མ་ཁ་ཤས་ལ་སྤུ་གུ་ཡག་པོ་དེ་འདྲ་ཡོང་གི་འདུག་སྤུ་གུ་ཁ་ཤས་ཕ་མ་གི་བསམ་ཤེས་བྱས་ནས་ཕ་མའི་ལས་ཀ་ཚང་མ་སྤུ་གུ་གིས་བྱེད་འགྲོ་མཁན་དེ་འདྲ་འདུག་དེ་འདྲ་བྱས་སོང་ན་ཕ་མ་ག་ཚོད་དགའ་གི་རེད་ད། ཕ་མ་དེ་རྦད་དེ། ད་ངའི་སྤུ་གུ་འདི་ད་རྦད་དེ། ལོ་ཚད་འདྲ་བོ་དེ་ལོན་ཤག་བསམ་ས་འདྲ་བོ་ཞིག་དང་ཨ་ནི་དཔེ་བསམ་བློ་ཡོད་མཁན་ཆགས་ཤག་བསམ། ཞེ་པོ་དགའ་སྣང་བྱེད་རོགས། འོ་ད་དེའི་བཟོ་འདྲ་བོ་བྱེད། ད་སངས་རྒྱས་ཀྱི་དོན་དེ་སངས་རྒྱས་ཐམས་ཅད་སངས་རྒྱས་དགོས་ཡ་གི་དམིགས་ཡུལ་འདྲ་བོ་དེ་སེམས་ཅན་གྱི་དོན་བྱེད་ཡ་ཆེད་དུ་རོགས། སེམས་ཅན་ལ་ཕན་པ་བྱེད་ཡ་ཆེད། ད་སེམས་ཅན་ཁོ་རང་ངོས་ནས་གཅིག་གིས་གཅིག་ལ་ཕན་ཐོགས་བྱེད་པ་ཡིན་ན་སངས་རྒྱས་ཐུགས་དགྱེས་འགྲོ་ཡ་ཆགས་འགྲོ་གི་ཟེར། མཁྱེན་སོང་། འོ་ད་དེ། བྱས་ཙང་ཕན་པ་དངོས་གནས་བསམ་བློ་མི་གཞན་དག་ཅིག་ལ་ཡག་པོ་ཅིག་བྱུང་ན་བསམ་པའི་བསམ་བློ་ཡག་པོ་ཅིག་འཁྱེར་ནས། དངོས་གནས་སེམས་གཏིང་ནས་ད་ལྷད་རྒྱུན་མེད་པ་ཅིག་འོ་ད་དེ་འདྲའི་གི་བསམ་བློ་ཅིག་འཁོར་ནས་ད་མི་ལ་ཕན་སེམས་བྱས་ན་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བ་ལས་ཁྱད་པར་དུ་འཕགས་པ་རེད་ཟེར། ད་དེ་དོན་གོ་ད་ཚིག་ཁོ་རང་ཕན་པ་བསམ་པ་ཙམ་གྱིས་ཀྱང་སངས་རྒྱས་མཆོད་ལས་ཁྱད་འཕགས་ན། ཁྱད་པར་དུ་འཕགས་ཀྱི་ཡོད་ན་ད་དེ་འདྲའི་གི་ཕན་སེམས་དེ་ཕན་སེམས་ཆུང་ཆུང་རེད། བྱང་ཆུབ་ཀྱི་སེམས་ལ་བལྟ་ཡོང་ན་ཕན་སེམས་ཆུང་ཆུང་ཆགས་ཀྱི་ཡོད་རེད། ད་བྱང་ཆུབ་ཀྱི་སེམས་དེ་སེམས་ཅན་གཅིག་གིས་ཤི་བ་མ་རེད། སེམས་ཅན་ཐམས་ཅད་ལ་སེམས་གཏིང་ནས་ཕན་པ་བསམ་པའི་བསམ་བློ་དེ་རེད་བ། སེམས་ཅན་མ་ལུས་ཐམས་ཅད་ཀྱི་བདེ་དོན་ལ་དང་སེམས་ཅན་མ་ལུས་ལ་སེམས་ཅན་ཐམས་ཅད་ཀྱི་ཟེར་བ་ར། སེམས་ཅན་མ་ལུས་ཐམས་ཅད་ཀྱི་ཨ་ནི་བདེ་བའི་གི་དོན་དག་ལ་ཡང་ཨ་ནི་བརྩོན་པར་སྐྱེ་ངེས་ཀྱི་ཨ་ནི་བྱང་ཆུབ་ཀྱི་སེམས་དེ་ལ་ཨ་ནི་བསོད་ནམས་རྒྱ་ཆེན་པོ་བསགས་ཀྱི་ཡོད། འོ་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བ་ལས་ཀྱང་ཨ་ནི་ཁྱད་པར་དུ་བསོད་ནམས་རྒྱ་ཆེན་པོ་བསགས་ཀྱི་ཡོད་པ་དེ་ཤེས་དགོས་ཡ་ཡོད་མ་རེད་བ་ཟེར། སྨོས་ཅི་དགོས་ཟེར་ཏེ། ཤེས་དགོས་ཡ་ཡོད་མ་རེད་བ་ཟེར། ད་གོ་བརྡ་འཕྲོད་སོང་། དེ་བར་དུ་གསལ་པོ་ཆགས་སོང་། འོ་ཡ། ད་དེ་འདྲ་ཡིན་པ་འདྲ། ད་དེ་ནས་ག་རེ་གསུང་དགོས་རེད་ལབ་ན། ད་འདི་རེད། ད་འོ་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་མི་གཅིག་གིས་དྲི་བ་བཏང་དགོས་རེད་ད། ད་མི་གཅིག་གིས་དྲི་བ་བཏང་གི་ཡོད་ཆགས་ཤིག་ད་དེ་འདྲ་འདྲ་མི་དེ་གིས་དེ་འདྲ་ལབ་ཀྱི་ཡོད་ད། རྒྱལ་སྲས་ཆེན་པོ་ཞི་བ་ལྷ། ཁྱེད་རང་ཨ་ནི་སེམས་ཅན་ལ་ཕན་པར་བྱེད་ཡའི་ཆེད་དུ་ལ། སེམས་ཅན་གྱི་སྡུག་བསྔལ་སེལ་ཡའི་ཆེད་དུ་ལ། སེམས་ཅན་ལ་བདེ་བ་སྒྲུབ་ཡའི་ཆེད་དུ་ལ་ཁྱེད་རང་བྱང་ཆུབ་ཀྱི་སེམས་སྐྱེ་གི་ཡིན་ལབ་ཀྱི་འདུག་སྐྱེ་དགོས་མ་རེད་ལབ་དགོས། སྐྱེ་དགོས་ཡ་རྒྱུ་མཚན་མི་འདུག་གང་ཡིན་ན་སེམས་ཅན་ཚང་མ་ཞོགས་ཀས་ནམ་ལངས་ནས་བཟུང་དགོང་དག་མ་ཉལ་བར་དུ་ལ་སོ་སོ་བདེ་སྐྱིད་དོན་དག་ལ་རྒྱུགས་བསྡད་དགོས་རེད་ལབ་ད། སོ་སོ་ཚང་མ་ཁྱེད་རང་གི་སྡུག་བསྔལ་སེལ་དགོས་མ་རེད། སེམས་ཅན་ཁོ་རང་ཚོ་སྡུག་བསྔལ་སེལ་ཡ་གི་ཐབས་ཤེས་བྱེད་དགོས་རེད། ཁོ་རང་ཚོ་མི་ཚེ་ནང་ལ་སྐྱིད་པོ་ཅིག་ཡོང་ན་བསམ་ནས་ནི་ཉི་མ་གང་བོ་ད་ང་ཚོ་དེ་རིང་སང་ཉིན་ཞོགས་ཀས་ཡར་ལངས་ནས་ལས་ཀ་ལ་འགྲོ་དགོས་རེད། ཚོང་རྒྱག་གར་འགྲོ་དགོས་རེད། ཁ་ཤས་སོ་སོ་སྐྱིད་པོ་བྱུང་ན་བསམ་ནས་ཚོང་རྒྱག་གར་འགྲོ་དགོས་རེད། སོ་སོ་ཡག་པོ་བྱུང་ན་བསམ་ནས་ལས་ཀ་ལ་འགྲོ་དགོས་རེད། མི་ཚང་མ་ར། སེམས་ཅན་ཚང་མ་བདེ་བ་འདོད་ཀྱི་ཡོད་རེད། བདེ་བ་འདོད་པ་ནང་བཞིན་བདེ་བ་སྒྲུབ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རེད། ཁྱོད་རང་འདི་བར་བྱང་ཆུབ་ཀྱི་སེམས་སྐྱེས་ནས་སོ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 ་ད་ག་དཀའ་ལས་ཁག་རུ་རེད་ཤག་ལབ། གོ་བརྡ་འཕྲོད་སོང་། ཅིག་སྐྱེ་དགོས་ཡ་མི་འདུག་ཨ་ཟེར་ད་དྲི་བ་བཏང་དགོས་རེད་ད། ཁྱེད་རང་གིས་བྱང་ཆུབ་ཀྱི་སེམས་སྐྱེས་དུས་ཁྱོད་རང་དཀའ་ལས་ཁག་རུ་བཟོ་འདྲ་ཅིག་ཆགས་ཀྱི་འདུག་ཨ་ཟེར། སེམས་ཅན་ཁོ་རང་ངོས་ནས་བྱེད་ཀྱི་འདུག་ཁོ་ཚོ་བྱེད་ཀྱི་མེད་ན་ད་ཁྱོད་རང་ངོས་ནས་ནི་བྱང་ཆུབ་ཀྱི་སེམས་སྐྱེས་ནས་སེམས་ཅན་གྱི་བདེ་སྐྱིད་སྒྲུབ་ཀྱི་སྡུག་བསྔལ་སེལ་གྱི་ཡིན་ལབ་ན་ད་འགྲིག་གི་འདུག་དེ་ནས་དེ་འདྲ་རེད་མི་འདུག་ཨ་ལབ། སེམས་ཅན་ཁོ་རང་ངོས་ནས་ཁོ་རང་བདེ་བ་སྒྲུབ་ཡས་ཀྱི་ཐབས་ཞོགས་ཀས་ལངས་ནས་སོ་ནས་ཁ་ཤས་གཉིད་མ་ཁུག་ནས་བདེ་བ་སྒྲུབ་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་ཟེར་བ་ལ། སྡུག་བསྔལ་སེལ་ཡས་ཀྱི་ཐབས་ཤེས་བྱེད་ཀྱི་འདུག་ཁྱེད་རང་བྱང་ཆུབ་ཀྱི་སེམས་སྐྱེ་དགོས་དགོས་པ་མི་འདུག་གསུངས། ད་འདི་ལ་ལན་རྒྱབ། རེད། ད་ཕར་ལན་ག་རེ་རྒྱག་དགོས་ལབ་ན། རེད་རེད་རེད། སེམས་ཅན་ཚང་མ་འོ་ན་ཞོགས་ཀས་ནམ་ལངས་ནས་སོ་ནས་དགོང་དག་མ་ཉལ་བར་དུ་ནས་རེད་རེད། མཚན་ལ་ཡིན་ན་མ་ཉལ་བ་བྱས་ནས་བདེ་བ་སྒྲུབ་ཡས་ཀྱི་ཐབས་ཤེས་དང་སྡུག་བསྔལ་སེལ་ཡས་ཀྱི་ཐབས་ཤེས་བྱེད་དགོས་རེད་དེ། ཡིན་ན་ཐབས་ཤེས་དེ་མ་ཤེས་པ་བྱས། སྡུག་བསྔལ་འདོད་ཀྱི་ཡོད་མ་རེད་དེ། ཡིན་ནའི་སྡུག་བསྔལ་གྱི་རྒྱུ་དེ་ཕར་དང་དུ་བླངས་ནས་སྐོར་ར་བརྒྱབ་ནས་སྡུག་བསྔལ་རང་ཅག་ནང་ལྷུང་བསྡད་ཀྱི་འདུག་ཟེར་ད། བདེ་བ་འདོད་ཀྱི་ཡོད་རེད་དེ། བདེ་བ་སྒྲུབ་སྟངས་ཀྱི་ཐབས་ལམ་དེ་མ་ཤེས་ནས་བདེ་བའི་གི་ཐབས་དེ་ལ་དཔེ་དགྲ་ནང་བཞིན་ལྟ་གི་འདུག་ཟེར་ད་དེ། ཚིག་འདི་སྐད་གྲགས་ཆེན་པོ་ནམ་རྒྱུན་ཡོད་དེ། ད་འདིར་ཀུན་བཏུས་ཀྱི་རྟག་པ་གསུངས་ཏེ། སྡུག་བསྔལ་དོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་ལབ་འདུག་ད་སྡུག་བསྔལ་ཕར་མེད་པ་བཟོ་ཡས་ཀྱི་བསམ་བློ་ད་ཡོད་རེད་སེམས་ཅན་ཚང་མ། ཡིན་ན་ཡང་སྡུག་བསྔལ་གྱི་རྒྱུ་དེ་དང་དུ་བླངས་ནས། འོ་ད་དཔེ་སྡུག་བསྔལ་རང་གི་ནང་ལ་ཡང་བསྐྱར་སྐོར་ར་བརྒྱབ་ལྷག་བསྡད་ཀྱི་འདུག་ཟེར་བ་ད། སྡུག་བསྔལ་དོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་སྡུག་བསྔལ་གྱི་ཕྱོགས་ལ་ཡང་རྒྱུག་འགྲོ་གི་འདུག་ཟེར་ད། མངོན་པར་རྒྱུག་འགྲོ་གི་འདུག་སྡུག་བསྔལ་གྱི་རྒྱུ་དེ་གས་དེ་མ་ཤེས་པ་བྱས། དེ་མེད་པ་བཟོ་ཡ་གི་ཐབས་ཤེས་དེ་གས་དེ་ཡག་པོ་མ་ཤེས་པ་བྱས། ད་སྡུག་བསྔལ་གྱི་ཕྱོགས་ལ་ཕར་འགྲོ་བསྡད་ཀྱི་འདུག་ཟེར་བ་ད། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཟེར་ལབ་ད། ནི་སེམས་ཅན་ཚང་མ་བདེ་བ་འདོད་ཀྱི་འདུག་སྟེ། ཡིན་ནའི་བདེ་བའི་གི་རྒྱུ་དེ་མ་ཤེས་པ་བྱས། གཏི་མུག་པའི་དབང་གིས། ད་མ་ཤེས་པའི་དབང་གིས་རང་གི་བདེ་བ་དེ་ཨ་ནི་དགྲ་ནང་བཞིན་མེད་པ་བཟོ་འགྲོ་གི་འདུག་ཟེར་ད། བྱས་ཙང་ངས་སེམས་ཅན་དེ་གས་ལ་ཡ་གཏན་དུ་བདེ་བ་བཀོད་ཡ་གི་ཐབས་ལམ་སྟོན་ཡ་དང་། སེམས་ཅན་དེ་གས་དེ་སྡུག་བསྔལ་ལས་བྲལ་ཡ་གི་ཐབས་ལམ་སྟོན་ཡ་དང་། སེམས་ཅན་སྡུག་བསྔལ་ལས་གྲོལ་བར་བྱེད་ཡ་གི་བྱང་ཆུབ་ཀྱི་སེམས་དེ་སྐྱེ་གི་ཡིན་གསུངས་པ་ད། ད་ར་འཕྲོད་སོང་། རང་གི་བདེ་བ་ག་ལ་དེ། འཇོམས་ན་འཇོམས། འཇོམས་ལབ་ན་མེད་པ་བཟོ་བ་ལ། འཇོམས་པ། ང་འཇོམས་པ། རང་གི་བདེ་བ་དེ་ཕར་དགྲ་ནང་བཞིན་མེད་པ་བཟོ་གི་འདུག་ཟེར། ད་དེ་འདྲ་བོ་འདྲ་ཞིག་འདུག་ང་ཚང་མ། འཛམ་བུ་གླིང་འདི་སྒང་ལ་མི་ཚང་མ་བདེ་བ་འདོད་ཀྱི་ཡོད་དེ། ཡིན་ནའི་ད་དཔེ་བདེ་བ་སྒྲུབ་སྟངས་མ་ཤེས་པའི་བཟོ་འདྲ་ཞིག་ད་ག་འདྲ་ཅིག་དངུལ་ཟེར་ཡ་དང་། ད་སྐད་གྲགས་ཟེར་ཡ་དང་། ད་དེ་འདྲའི་བདེ་བ་འདྲ་བོ་ཞིག་ལ་ངོས་འཛིན་བྱས་ནས་ད་དེ་རྐྱང་རྐྱང་རྐུབ་ལ་བསྒྲུངས་ཏེ། ད་ཅིག་བདེ་བ་ངོ་མ་དེ་ཡག་པོ་ར་མ་འཕྲོད་བྱས། ཨ་ནི་ཁ་ཤས་ཁ་ཤས་ཨ་ནི་སོ་སོ་ཅིག་རང་གཅེས་འཛིན་གྱི་གཞན་དབང་དུ་སོང་ནས། སོ་སོ་གཅིག་པོ་ཁེ་ཕན་བསམ་ནས་རྒྱུ། སོ་སོ་གཅིག་པོ་ཁེ་ཕན་བསམ་སྟེ་ཁོ་སྐྱིད་པ་བྱུང་ན་བསམ་ནས་བྱེད་ཀྱི་ཡོད་རེད་ཁོ་ལས་ཀ་དེ། ཡིན་ནའི་སྐྱིད་པ་ཅིག་བྱུང་ཡས་གང་ཡང་མི་འདུག་ཨ། དྲང་པོ་བཤད་ན། འཛམ་བུ་གླིང་འདིར་ད་ང་རང་ཚོ་མི་དང་དུད་འགྲོ་འདྲ་བོ་ཆགས་བཞག་ཡིན་ན། ཁོང་ཚོ་སོང་མི་གི་དུད་འགྲོ་སྡུག་པོ་བཏང་བཞག་པ། སྡུག་པོ་ཞིག་བཏང་བཞག་པ་ད། ཡིན་ནའི་ད་མི་གི་དུད་འགྲོ་དེ་ཚོ་སྲོག་ཁོ་རང་བརྩི་གི་ཡོད་མ་རེད་ད། མི་ཁོ་རང་ཚོ་ཅིག་སྐྱིད་པོ་བྱུང་ན་བསམ་ནས་བྱེད་ཀྱི་ཡོད་རེད་དེ། ཡིན་ནའི་མི་སྐྱིད་པ་གང་བྱུང་མི་འདུག་ད་ལྟ་བར་དུ་ཉི་མ་ཉི་མ་ལ་ང་ཚོ་དུད་འགྲོ་ད་ག་རེ་ཟེར་ཡོད་དེ་འདྲ་ཅིག་ད་མི་ཁོ་རང་ནང་ལོགས་ལ་བལྟས་པ་ཡིན་ན། ངའི་རྒྱལ་ཁབ་དང་ཁོའི་རྒྱལ་ཁབ་ཟེར་ན་རང་གཅེས་འཛིན་རྐྱང་ཆེན་འགྲོ་ནས་ད། ཡིན་ནའི་རྒྱལ་ཁབ་སོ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 ་ལ་བཀྲ་ཤིས་པ་དེ་འདྲ་གང་བྱུང་མི་འདུག་ཞུ། ད་ལྟ་ཡིན་ན་རྙོག་དྲ་ནང་ཚུད་དེ་ད། ད་འཛམ་བུ་གླིང་ལ་སྐད་གྲགས་ཡོད་དེ་ཨ་མི་རི་ཀ་ཟེར་དེ་ཁོ་རང་རྙོག་དྲ་སྒམ་ལ་ཚུད་དེ་ད། ཉི་མ་རྟག་པར་ཚགས་པར་ནང་ལྟ་དུས་རྙོག་དྲ་རེད་ད་ཁོ། ལྷག་པར་དུ་ཀྲམ་སྲིད་འཛིན་ལངས་ནས་སོང་ད་ལྟ་རྙོག་དྲ་མང་འགྲོ་མཁན་བཟོ་འདྲ་འདུག་ཁྱེད་ཚོ་ད་དཔེ་རྙོག་དྲ་རྙོག་དྲ་རང་ཚུད་རེད་ད། ཨ་ནི་དེ་ནས་ད་ཅིག་ནེ་ཤ་ནལ་ལེ་ཝལ་ནས་མར་ཕབ་ནས་པ་སི་ཊེཊ་ལེ་ཝལ་ལ་སླེབས་པ་ཡིན་ནའི་ད་བཀྲ་ཤིས་པ་ཟེར་མཁན་མི་འདུག་ད་ངའི་སི་ཊེཊ་ད་ཁོའི་སི་ཊེཊ་ལ་ད་དཔེར་ན་ཀར་ནཱ་ཊ་ཀ་འདྲ་བོ་ཆ་བཞག་ན། ད་ལྟ་ཆུ་དེ་ས་ལོ་60་70་བཀག་བཞག་ད་ཁོང་ཚོ། ཏ་མིལ་ནཱ་ཌུ་ལ་སྤྲད་ཀྱི་ཡོད་རེད་མ་རེད། ཡིན་ན་ཁོ་རང་ཚོ་ལ་དམིགས་བསལ་ཁྱད་ཅིག་རྒྱལ་ཁ་འདྲ་བོ་ཁྱད་ཐོབ་མི་འདུག་ཡར་རྒྱས་ནི་ཁྱད་འགྲོ་མི་ཞུ་ཞིང་། ད་འདི་ཀར་ནཱ་ཊ་ཀ་ཏ་མིལ་གཉིས་ཏ་མིལ་རྫི་ག་འདྲ་ཆོད་ད་ནི། ཅི་ཁོ་རང་འདང་མི་འདུག་ཟེར་མ་གཏོགས་དངོས་གནས་བྱས་ན་རང་བྱུང་གི་ཐོག་ནས་ལྟ་ན་ད་དེ་འདྲ་རེད་ད། ད་མ་རབས་ཆེ་བོ་ར་ད། མ་རབས་ཆེ་བོ་རང་བྱས་ན་ཡག་པོ་མ་རེད་དེ་ཚོ། ར་ད་ད་ལྟ་རྒྱ་མི་གིས་རྒྱ་གར་ལ་བྱེད་བསྡད་ས་འདྲ་ཆགས། བོད་ནས་ཆུ་བཀག་བཀག་ནས་བོད་རྒྱ་ནག་ལ་མར་ཁ་བསྒྱུར་ཡག་ཐབས་ཤེས་བྱེད་དགོས་ཟེར་ད། རི་ཝར་ཌའི་ཝར་ཤན་བྱེད་དགོས་ལབ་ཀྱི་འདུག་ད། ད་དེ་འདྲས་བྱེད་ཀྱི་ཡོད་ད། ད་དེ་ཚོ་ཡག་པོ་མ་རེད་ད། འདི་འདྲས་དེ་བྱེད་འགྲོ་འདུག་ད། ད་སི་ཊེཊ་ལེ་ཝལ་ལ་ལྟ་ནས་ད་ག་རེད། ཨ་ནི་ཅིག་མར་ཕེ་མི་ལི་ལེ་ཝལ་ལ་མར་འཛུལ་ནས་ད་དཔེ་དེ་སོ་སོ་གཅིག་པོ་བསམ་སྟངས་དེ་གི་དེ་སྐྱིད་པ་ཟེར་མཁན་མི་འདུག་བཟའ་ཚང་གཅིག་ལ་ཆ་བཞག་པ་ཡིན་ན་ཁྱོ་ག་དང་སྐྱེ་དམན་འདྲ་བོ་ཅིག་སྐྱེ་དམན་གྱིས་ཁྱོ་ག་ལ་བསམ་བློ་ཅིག་མ་བཏང་མོ་རང་གཅིག་པོ་བསམ་སྟངས་དེ་ནི་སྐྱིད་པ་ཡོང་མ་རེད་ད། ཁྱོ་ག་དེ་ཡིན་ནའི་སྐྱེ་དམན་ལ་བསམ་བློ་ཅིག་མ་བཏང་ཁོ་རང་གཅིག་པོ་བསམ་སྟངས་དེ་ན་ཨ་ནི་སྐྱིད་པ་ཟེར་མཁན་ཡོད་མ་རེད་ད། དམག་ཤོར་ཡས་སྔ་ཕྱི་མ་གཏོགས་རེད་ད། སྔ་ཕྱི་མ་གཏོགས་འཁྲུག་པ་ཤོར་ཡས་རེད། ཁ་ཁ་བྱེད་ཡས་འདྲ་བོ་ཆགས་རེད་ད། འོ་སྐྱིད་པ་ཟེར་མཁན་བྱུང་མི་འདུག་ཨ་ནི་སོ་སོ་ཡིན་ན་ཡང་བསམ་བློ་ཡག་པོ་བཏང་དང་། ད་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ལ་ཡང་ང་ཚོ་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ཡོད་པ་གསལ་པོ་ཞིག་རེད། སོ་སོ་སྐྱེས་ནས་ཡིན་སོང་ནས་ད་ལྟ་བར་དུ་ལ་ཡང་བསམ་བཏང་ན། ལོ་20་རྩ་གྲངས་ད་ང་འགྲོ་ཡིན་ན་ལོ་33་སླེབས་ཀྱི་འདུག་སོ་སོ་སྐྱིད་པ་བྱུང་ན་བསམ་བསྡད་ནས་མ་མི་གཞན་དག་ཅིག་སྐྱིད་པ་བྱུང་བསམ་པའི་བསམ་བློ་ཅིག་བཏང་མྱོང་མེད་ར། ད་སོ་སོ་སྐྱིད་པ་དེ་ལྟར་རྐྱང་རྐྱང་རྐུབ་ལ་བསྒྱུར་ཏེ་ཡིན་ནའི་སྐྱིད་པ་ཟེར་མཁན་བྱུང་མི་འདུག་ད་སོ་སོ་བློས་བཏང་ནས་གཞན་གྱི་ཆེད་དུ་ལ་ཡ་ལས་ཀ་བྱེད་མཁན་དེ་ཚོ། སོ་སོ་བློས་བཏང་མཁན་དེ་ཚོ་ལ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཕར་ཞོག་ང་རང་ཚོ་འཛམ་བུ་གླིང་འདི་ག་ལ་ཡོད་བསྡད་པ་ཁོ་རང་མཐོང་ཡ་ཡོད་ཁོ་རང་དཔེར་ན་ནེལ་སོན་མན་ཌེ་ལ་ཟེར་ཡ། གྷན་དྷི་ཟེར་ཡ་འདྲ། ཨང་སན་སུའུ་ཀི་ཟེར་ཡ་འདྲ། མ་དར་ཊེ་རེ་ས་ཟེར། ད་ཆ་ག་ཐུང་ཆུང་ཆུང་ཆུང་ཞིག་མ་གཏོགས་མེད་མཁན་མ་ལ་ལ་དེ་ཚོ་ཡིན་ན་ཆ་ནོ་བེལ་ཞི་བདེ་གཟེངས་རྟགས་རག་འོང་ད། གཞན་གྱི་ཆེད་དུ་སོ་སོ་བློས་བཏང་མཁན་དེ། ཁོ་དགྲ་ཡ་ཁོ་རང་མིན་ན་མོ་ཟེར་ན་ཡང་པའི་སི་ཊི་ཛན་སྤྲད་འོང་ད། ད་ང་རང་ཚོ་སི་ཊི་ཛན་སོ་སོ་དོན་དག་ལ་སི་ཊི་ཛན་བཟོ་ག་འགྲོ་བ་རེད་ད། ར་རོ་མ་བྱེད། ད་ནི་དེ་ནི་ཌོ་ནལ་ཊམ་གྱི་པི་ཨེ་གི་ཉེན་ཁ་འདྲ་ཆགས་བསྡད་དེ། ད་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཡིན་ན་འཛམ་བུ་གླིང་གི་རྦད་དེ་སི་ཊི་ཛན་ཕུལ་ས་མ་རག་དཀའ་ངལ་བཟོ་རེ་ཆགས་རེད། ད་སྐུ་མདུན་འདྲ་བོ་ཡིན་ན་རྦད་དེ་འཚང་ཁ་ཤིག་ཤིག་ད། ད་ང་ཚོ་ཚང་མ་ལྟོ་གོས་གཏམ་གསུམ་ཡག་པོ་བྱུང་ན་བསམ་ན་རང་གཅེས་འཛིན་བྱེད་དགོས་རེད་དེ། ལྟོ་གོས་གཏམ་གསུམ་ཁྱེད་ཡོང་མི་འདུག་ཨ། ཡག་པོ་ཞིག་སྐད་གྲགས་ཡོང་མི་འདུག་ཁ་ཤས་ལ་ཡ་ཅིག་རྒྱུ་ཅ་ལག་དེ་ཚོ་ལྟོ་གོས་ཨོ་སི་ཊྲེ་ཅིག་ཡོད་ན་ཡང་ཨ་ནི་ཅིག་སྐད་གྲགས་ཡག་པོ་ཡོང་གི་ཡོད་མ་རེད། ཁ་ཤས་ཡང་སྐད་གྲགས་ཆེན་པོ་ཡོད་ན་ཡང་ཅིག་དཔལ་འབྱོར་དེ་ཚོ་སྐྱོ་པོ་བཟོ་འདྲ་ཅིག་ཆ་ཚང་བ་ཡོང་མི་འདུག་ད་མི་གཞན་གྱི་ཆེད་དུ་སོ་སོ་བློས་བཏང་མཁན་དེ་ལ་ཆ་ཚང་འདྲ་བོ་ཞིག་སླེབས་བསྡད་འདུག་ཡག་པོ་བསམ་བཏང་ན། འོ་ད་འདུག་སེ་རེད། ད་རང་གཅེས་འཛིན་གྱི་གཞན་དབང་དུ་སོང་ནས། ཨ་ནི་ང་ཚོ་ཚང་མ་དཔེ་ཤེས་མི་འདུག་ཟེར་བ་ད། འོ་ན་བྱས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་འབྲེལ་ཟེར་ཏེ། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཏེ་གསུངས་ལ། ང་ཚོ་གཅིག་གིས་གཅིག་ལ་ཕར་བརྟེན་བསྡད་ར། ཡིན་ནའི་ང་ཚོ་འདི་ཤེས་མི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱོད་རང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་ཙང་། ཨ་ནི་ཁྱོད་རང་གི་སྡུག་བསྔལ་མི་འདོད་པ་བདེ་བ་དེ་གཞན་ལ་བརྟེན་བསྡད་ཡོད་རེད་ཟེར་ན་རྟེན་འབྲེལ་སྐོར་ནས་གསུངས་གི་འདུག་བྱས་ཙང་ལྟ་བ་རྟེན་འབྱུང་ཡིན་ཙང་ཨ་ནི་སྤྱོད་པ་འཚེ་བ་མ་བྱེད་ཟེར་གསུངས་གི་ཡོད་རེད། གལ་སྲིད་ཁྱོད་རང་གི་བདེ་བ་དེ་གཞན་ལ་བརྟེན་བསྡད་ཡོད་ན། ཁྱོད་རང་གཅིག་པོ་བསྡད་ནས་བདེ་བ་སྒྲུབ་ཡ་གང་ཡོད་མ་རེད། ཁྱོད་རང་གི་བདེ་བ་དེ་ཁྱོད་རང་གི་གྲོགས་པོ་འཛིན་གྲྭ་གཅིག་པ། ཁྱོད་རང་གི་དགེ་རྒན། ཁོར་ཡུག་འདི་ཚོ་ལ་རག་ལས་ར། ད་ཁྱོད་རང་གི་གྲོགས་པོ་ལ་ཁྱོད་རང་མགོ་སྐོར་བཏང་ན་གྲོགས་པོ་དགྲ་ཆགས་འགྲོ་རེད། ནི་གྲོགས་པོ་འདི་ལ་ལྟ་བའི་གྲོགས་པོ་འདི་ལ་བརྟེན་ནས་ཡོང་བསྡད་ཡ་གི་བདེ་བ་འདི་གི་ཚང་མ་ཆད་འགྲོ་གི་ར་ད། ཨ་ནི་སྡུག་བསྔལ་ཡོང་ཡ་མ་གཏོགས་ཡོད་མ་རེད། གྲོགས་པོ་དེ་གནོད་སྐྱེལ་ཡ་རྒྱུ་འགོ་བཙུགས་ར་དགྲ་ཆགས་སོང་ན། ད་ཁྱོད་རང་གི་བདེ་བ་འདི་འདོད་ཀྱི་འདུག་ན། ཁྱོད་རང་བདེ་བ་དེ་གཞན་ལ་བརྟེན་བསྡད་ཡ། གཞན་ལ་བརྟེན་བསྡད་ཙང་ཁྱོད་རང་གིས་གཞན་ལ་གནོད་སྐྱེལ་རྒྱུ་མ་རེད་ཟེར་གསུངས་འདུག་ད། ད་དེ་རིང་སང་ཉིན་སྤྱི་ཚོགས་ནང་དེ་འདྲས་རེད་ད། ད་གཅིག་ལ་གཅིག་ལ་ཕར་བརྟེན་བསྡད་ནས་ག་ད་གཅིག་ལ་གྱོང་རག་ན་ཕར་ཕྱོགས་ལ་གྱོང་རག་ཡ་ཡིན་པ་རེད་ད། ར་ཡོ་རོབ་ལ་གྱོང་རག་ན་ཨ་རི་ལ་གྱོང་རག་རེད། ཨེ་ཤི་ཡ་ལ་གྱོང་རག་རེད། ཨེ་ཤི་ཡ་ལ་གྱོང་རག་ན་ཨ་རི་དང་ཡོ་རོབ་གཉིས་གྱོང་རག་ཡ་བརྒྱ་ཆ་100་ཐམ་པ་གཏན་འཁེལ་ད། ཐ་ན་ཡིན་ན་ལོ་ཁ་ཤས་ཀྱི་སྔོན་ལ་ཡ་རྒྱ་གར་ནང་ལོགས་ལ་ཡ་ཙོང་གི་ལུང་པ་ཅིག་ལ་ཡ་ཆུ་ལོག་ར་བརྒྱབ་ནས། ད་ཙོང་ངོ་ཙོང་ལ་གོང་ཅིག་འཕར་དུས་ཙམ་པ་ལ་སྒོར་མོ་100་དེ་འདྲ་ཆགས་ཀི་ལོ་ལ། མི་ཚང་མ་ཙོང་ཕྱེད་ཀ་ཕྱེད་ཀ་བཏུབ་ནས་ཟ་དགོས་གནས་སྟངས་དེ་འདྲ་ཆགས་ན། ཅི་ཁོང་ཚོ་ལ་གྱོང་རག་ན་ང་ཚང་མ་ལ་གྱོང་རག་འགྲོ་གི་རེད་ད། ད་དེ་འདྲ་ཡི་གནས་སྟངས་རུ་ཆགས་ཚར། འདི་རེད། ད་ང་ཚང་མ་རང་ཤེད་ཚ་བོ་བྱས་བྱས་ནས་བསྡད་དེ་ར་ད་འདོད་པས་རང་གཅེས་འཛིན་གྱི་གཞན་དབང་དུ་སོང་འགྲོ་བསྡད་ཀྱི་ཡོད་ཙང་། ད་དེ་ཤེས་མི་འདུག་ཟེར་བ་ད། རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ་ཤེས་མེད་པ་ཡིན་ཙང་ང་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཡ་དགོས་པ་འདུག་ཟེར་བ་ད། སྐྱེ་དགོས་ཡ་རྒྱུ་མཚན་འདུག་ཟེར་གསུངས་ཡོད་པ་ད། འདི་འགྲིག་སོང་། ད་ལྟ་འདི་ཚིག་འདི་ཡོད་དེ་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་ཡང་སྟོན་གནང་གི་འདུག་ཞེས། ན་འདི་རེད་ད། གང་ཞིག་བདེ་བས་ཕོངས་པ་དང་། སྡུག་བསྔལ་མང་སྟེ་དེ་དག་ལ། བདེ་བ་ཀུན་གྱིས་ཚིམ་པ་དང་། སྡུག་བསྔལ་ཐམས་ཅད་གཅོད་བྱེད་ཅིང་ཟེར། གཏི་མུག་ཀྱང་ནི་སེལ་བྱེད་པ། དེ་དང་དགེ་མཚུངས་ག་ལ་ཡོད་ཟེར་ད། བྱས་ཙང་བྱང་ཆུབ་ཀྱི་སེམས། འོ་ས། སེམས་ཅན་གང་ཞིག་ཨ་ནི་བདེ་བ་གིས་ཕར་ཕོངས་བསྡད་མཁན་དེ་ཚོ་ལ། ཨ་ནི་བདེ་བ་སྒྲུབ་ཐུབ་ཡ། བྱང་ཆུབ་ཀྱི་སེམས་དེ་གིས་བདེ་བ་སྒྲུབ་ཀྱི་རེད་ཟེར་ད། མཁྱེན་སོང་། གང་ཞིག་བདེ་བས་ཕོངས་བསྡད་རྒྱུ་ལ་བདེ་བ་སྒྲུབ་ཐུབ་ཡ། ཨ་ནི་སྡུག་བསྔལ་མང་པོ་དང་ལྡན་པའི་སེམས་ཅན་དེ་དག་ལ་བདེ་བ་ཀུན་གྱིས་ཚིམ་པར་བྱེད་ཀྱི་རེད་ཟེར་ད། ར་འཕྲོད་སོང་། སྡུག་བསྔལ་མང་སྟེ་དེ་དག་ལ་ཟེར་ལབ་ད། སྡུག་བསྔལ་མང་པོ་ཡོད་པའི་སེམས་ཅན་དེ་ཚོ་ལ་ཨ་ནི་བདེ་བ་ཀུན་གྱིས་ཚིམ་པར་བྱེད་ཀྱི་རེད་ཟེར་ད། ཚིམ་པ་ལབ་ན་འདོད་པ་ཚིམ་པ། སེ་ཊི་སི་ཕའི་ལབ་དེ་ར། འོ་ད་ཚུ་ཙང་ཡིད་ཚིམ་སོང་ཟེར་ཞོར། འོ་འདི་ད་དེ་བདེ་བ་འདི་བྱང་ཆུབ་སེམས་དཔའ་ཡིན་ཆོག་ལ། འདི་བྱང་ཆུབ་ཀྱི་སེམས་ཀྱིས་ཚིམ་པར་བྱེད་ཀྱི་རེད་ཟེར། བྱས་ཙང་སྡུག་བསྔལ་ཐམས་ཅད་ཕར་གཅོད་པར་བྱེད་མཁན་དེ་བྱང་ཆུབ་ཀྱི་སེམས་རེད་ཟེར། སེམས་ཅན་འདི་གི། ད་ག་ནང་བཞིན་གཏི་མུག་ཀྱང་ནི་སེལ་བྱེད་པ་ལ། ད་བྱང་ཆུབ་ཀྱི་སེམས་ཡོད་ན་ཨ་ནི་གཏི་མུག་མ་རིག་པ་ཟེར་ཡ་དེ་ཡང་སེལ་འགྲོ་གི་རེད་ཟེར། ད་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཡོད་ན། སེམས་ཅན་གཞན་གྱི་ཆེད་དུ་ལ་ད་ངས་ག་རེ་བྱེད་དགོས་འདུག་ཁོའི་དཀའ་ངལ་འདི་ག་འདྲ་ཡོང་འདུག་ཟེར་ན་ཨ་ནི་སློབ་སྦྱོང་བྱེད་ཡ་དང་། ཁོའི་དཀའ་ངལ་དེ་མེད་པ་བཟོ་ཡ་ཐབས་ཤེས་ཅིག་འདུག་བྱས་ཙང་ནམ་རྒྱུན་ང་ཚོ་རྒྱལ་བ་བྱམས་པ་མགོན་པོའི་གི་གསུང་ཅིག་ཡོད་རེད་ད། འདི་བྱང་ཆུབ་སེམས་དཔའ་དེ་ཚོས་རིག་པའི་གནས་ལྔ་དག་ལ་མ་སྦྱངས་ན། འཕགས་མཆོག་མཁྱེན་ཀྱང་ཐམས་ཅད་མཁྱེན་ཉིད་ཐོབ་མི་འགྱུར་ཟེར། བྱང་ཆུབ་སེམས་དཔའ་དེ་ཚོས་རིག་པའི་གནས་ལྔ་ལ་སློབ་སྦྱོང་བྱེད་ཀྱི་རེད། གང་ཡིན་ཟེར་ན། སེམས་ཅན་གྱི་དོན་བྱེད་པ་ལ་རིག་པའི་གནས་ལྔ་དེ། བཟོ་རིག་པ་ཡིན་ན་གསོ་བ་རིག་པ་ཡིན་ན་ག་རེ་ཡིན་ན་ཆ་ཚང་ཤེས་མཁན་གྱི་དེ་འདྲ་བྱེད་དགོས་རེད། གང་ཡིན་སེམས་ཅན་གྱི་འགྲོ་དོན་བྱེད་པ་ལ་དེ་ཚོ་ལག་ཆ་ཡོད་ན་མེད་ན་ཆགས་རེད་ད། ཆགས་ཀྱི་ཡོད་པ་ཡིན་ཙང་བྱང་ཆུབ་སེམས་དཔའ་ཚོ་དཔེ་དེ་རིག་པའི་གནས་ལྔ་ལ་ཕར་སློབ་སྦྱོང་བྱེད་ཀྱི་རེད་གསུངས་དང་། རྒྱ་ཆེན་པོ་སློབ་སྦྱོང་བྱེད་ཀྱི་རེད། བྱས་ཙང་གཏི་མུག་ཀུན་ཀྱང་ཁོས་སེལ་བར་བྱེད་ཀྱི་རེད་ཟེར། ད་དཔེ་མ་ཤེས་པ་དེ་གས་ཚང་མ་ཤེས་པར་བྱེད་ཀྱི་རེད་ཟེར། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ན། ད་ཁོས་སློབ་སྦྱོང་བྱེད་ཡ་ད་དཀའ་ལས་ག་ཚོད་རྒྱག་དགོས་བྱུང་ན་ད་རྒྱག་གི་རེད་ཟེར་གི་ད། བྱས་ཙང་དེ་དང་དགེ་མཚུངས་ག་ལ་ཡོད་ཟེར། བྱང་ཆུབ་ཀྱི་སེམས་དེ་དང་དགེ་བ་མཚུངས་པ། དགེ་བ་མཉམ་པ། ད་བསོད་ནམས་རྒྱ་ཆེ་ཆུང་གཅིག་པ་བསགས་ཐུབ་མཁན་གྱི་དགེ་བ་དེ་འདྲ་ག་པར་ཡོད་རེད་ཟེར། ད་ཡོད་མ་རེད་ཟེར་ད། དེ་བྱང་ཆུབ་ཀྱི་སེམས་དེ་ཞེ་པོ་རྩ་ཆེན་པོ་རེད་ཟེར། དེ་དང་དགེ་མཚུངས་ག་ལ་ཡོད་ཟེར། དེ་ཚོ། དེ་འདྲའི་བཤེས་ཀྱང་ག་ལ་ཡོད་ཟེར། ད་ཁྱོད་རང་གི་དངོས་གནས་དེ་གྲོགས་པོ་ཟེར་ན་ངོ་མ་དེ་བྱང་ཆུབ་ཀྱི་སེམས་རེད་ཟེར་ད། གྲོགས་པོ་བློ་ཐུབ་ཟེར་དེ། ད་ང་རང་ཚོ་འཛམ་བུ་གླིང་གི་གྲོགས་པོ་ལབ་དེ་ད་ལྟ་ཡ་ཡོད་མ་རེད་ད། དཀའ་ངལ་འཕྲད་དུས་ཙམ་པ་ལ་རོགས་པ་བྱེད་མ་བྱེད་ཟེར་དེ་ད་ངལ་གསོ་རེད་ད། ད་བརྒྱ་ཆ་100་ཐམ་པ་ཡོད་མ་རེད། ད་སྤྱིར་བཏང་ནས་སློབ་སྦྱོང་ཟེར་དེ་དངོས་གནས་སོ་སོ་མི་ཚེ་ནང་ལོགས་ལ་ག་པར་ཡིན་ན་དཀའ་ངལ་འཕྲད་དུས་ལ་ཡོད་རེད། མི་སྐྱིད་པོ་བཏང་དུས་ཡོད་རེད། སྐྱེ་བ་རྗེས་མ་ལ་སློབ་སྦྱོང་ཟེར་མཁན་དེ་སླེབས་འོང་གི་རེད། ད་བྱང་ཆུབ་ཀྱི་སེམས་དེ་ལས་ཀྱང་སོ་སོ་གི་ལམ་སྟོན་བྱེད་མཁན་གྱི་དགེ་བའི་བཤེས་གཉེན་བཟོ་འདྲ། གྲོགས་པོ་ཡག་ཤོས་བཟོ་འདྲ་ཆགས་འགྲོ་རེད་ཟེར། དེ་འདྲ་བཤེས་ཀྱང་ག་ལ་ཡོད། བྱང་ཆུབ་ཀྱི་སེམས་ནང་བཞིན་གྲོགས་པོ་ཞིག་ག་པར་ཡོད་རེད་ཟེར་ད། བསོད་ནམས་དེ་འདྲ་ག་ལ་ཡོད། ཨ་ནི་བསོད་ནམས་བསགས་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ནང་བཞིན་ཅིག་ག་པར་ཡོད་རེད་ཟེར། ད་ཡོད་མ་རེད་ཟེར། གོ་བརྡ་འཕྲོད་སོང་། ད་དེ་བྱང་ཆུབ་ཀྱི་སེམས་ཟེར་དེ་ཞེ་པོ་རྩ་ཆེན་པོ་ཡིན་པ་གསུང་གི་འདུག་འོ་ད་ཕན་ཡོན་དེ་གསུངས། ད་ཁྱེད་རང་བྱང་ཆུབ་ཀྱི་སེམས་སྐྱེ་ཡས་ཀྱི་འདོད་པ་སླེབས་པ་རེད། ད་ང་ཚོ་དེ་རིང་ཕན་ཡོན་དེ་བཤད། དེ་རིང་དགོང་དག་ནས་བཟུང་སྒོམ་རྒྱག་མཁན་མ་རེད། བརྗེད་འགྲོ་ཡས་ཤག་ད་སྤྱོད་འཇུག་དེབ་ཁ་ལོ་དེ་ཨ་ནི་ཨོ་སི་ཊ་ལི་བཤད་ཡས་ཤག་ད་ཅིག་བྱེད་དགོས་འདུག་བསམ། ཡང་དགོང་དག་མར་སླེབས་དུས་ཊི་ཝི་འདྲ་ཅིག་ལྟ་དུས་པུར་ཡལ་འགྲོ་མཁན་ཅིག་ཚ་ཚ་ད། བསོད་ནམས་དེ་འདྲ་ག་ལ་ཡོད། འོ། ད་སང་ཉིན་འདི་ལ་རང་ཅག་སྐོར་ར་རྒྱབ་འགྲོ་བསྡད་ཅག་རང་གཅེས་འཛིན་གྱི་གཞན་དབང་བཙུགས་ནས། ད་འདིར་ཕན་བཏགས་ལན་དོན་གང་ཡིན་པ། དེ་ཡང་རེ་ཞིག་སྔར་ཡོད་ན། མ་བཅོལ་ལེགས་པར་བྱས་པ་ཡིས། བྱང་ཆུབ་སེམས་དཔའ་སྨོས་ཅི་དགོས་ཟེར། ད་ཁྱེད་རང་གིས་མི་གཅིག་ལ་རོགས་པ་བྱས། ཕན་བཏགས། ཕན་ཐོགས་བྱས། མི་དེ་གིས་ཚུར་ལན་འདྲ་བོ་ཅིག་ཡང་བསྐྱར་ཚུར་ལ་ཕན་པའི་ལན་རྒྱག་གི་ར། ཁྱེད་རང་གིས་ད་ལོ་ཡག་པོ་བྱས། ལོ་མཇུག་མ་ལ་མི་དེའི་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ཁྱེད་རང་དཀའ་ངལ་འཕྲད་པའི་སྐབས་ལ་ཁོས་རོགས་པ་བྱས་སོང་ན། ད་མི་དེ་རྒྱུད་དག་བཟང་པོ་རེད་ཤག་མི་དེ་ཡག་པོ་རེད་ཤག་ལབ་བསྟོད་ར་བཏང་གི་རེད་ཟེར་མི་དེ། དེ་བསྟོད་ར་བཏང་གི་ཡོད་ན་ཟེར་བ་ད། ཕན་བཏགས་ལན་དོན་གང་ཡིན་པ། དེ་ལ་རེ་ཞིག་བསྔགས་འོས་ན་ལ། བསྔགས་པ་བྱེད་འོས་ན་ཟེར། བསྔགས་ཟེར་བསྔགས་པ་ལ་འོ་ན་བསྟོད་ར་བཏང་འོས་པ་ཡིན་ན། དེ་འདྲས་ཀྱི་ཁྱེད་རང་གིས་ཕར་རོགས་པ་བྱེད། ད་ཁྱེད་རང་དཀའ་ངལ་འཕྲད་པའི་སྐབས་ལ་ཁོས་ཀྱིས་ཚུར་རོགས་པ་བྱས་པ་དེ་ལ་ཁྱེད་རང་གིས་དཔེ་ག་རེ་དཔེ་མི་དེ་ཡག་པོ་རེད། དཔེ་བཀའ་དྲིན་ཆེན་པོ་རེད་ཤག་ལབ་ནས་དཔེ་བསྟོད་ར་བཏང་མཁན་དེ་འདྲ་ཆགས་ཀྱི་ཡོད་ན། ཨ་ནི་བྱང་ཆུབ་ཀྱི་སེམས་དེ་ཤེས་དགོས་མ་རེད། ཁྱོད་རང་ཕར་རོགས་པ་མ་བྱས་ནས་ཚུར་རོགས་པ་བྱེད་ག་ཡོང་མཁན་དེ་རེད་ཟེར། མ་བཅོལ་ལེགས་པར་བྱས་པ་ཡིས། བྱང་ཆུབ་སེམས་དཔའ་སྨོས་ཅི་དགོས་ཟེར། ད་མ་བཅོལ་ལབ་ཙང་ཁྱོད་རང་ཕར་རོགས་པ་མ་བྱས་པ་ཡིན་ན་ཟེར། རོགས་པ་ཕར་མ་བཅོལ་བ་ཡིན་ན། ཁྱོད་རང་གིས་དེ་སྔ་ཕན་ཆད་རོགས་པ་འདྲ་བོ་གང་ཡང་བྱེད་མ་མྱོང་ན། བྱང་ཆུབ་སེམས་དཔའ་དེ་ཚོ་ཚུར་ཕར་རོགས་པ་དེ་སྤུས་དག་པོ་ཡག་པོ་ཞིག་བྱེད་ཀྱི་ཡོད་རེད་ཟེར། ད་བྱས་ཙང་མ་བཅོལ་ལེགས་པར་བྱས་པས་ཨ་ནི་བྱང་ཆུབ་ཀྱི་སེམས་དེ་ལ་ཤེས་དགོས་ཡ་ཡོད་མ་རེད་བ། བསྟོད་ར་བཏང་དགོས་ཡ་དེ་ཤེས་དགོས་མ་རེད་ཟེར། ད་གོ་བརྡ་འཕྲོད་སོང་། དཔེ་དང་དོན་གཉིས་ར་འཕྲོད་སོང་། མི་འགའི་ཇོ་ཟེར་མགོ་འཁྲུག་ས་ཡོད། དེ་ལ་གོ་ནས་འགྲེལ་བཤད་རྒྱག་མར་ད་ངས་ཁྱེད་རང་ངས་གི་མ་ཡིན་དེ་ཡིན་ད། བྱས་ཙང་། ཁྱེད་རང་གིས་ད་ལོ་ཁྱེད་རང་གིས་ངས་ད་མོ་ལ་རོགས་པ་བྱེད་ད། ད་རོགས་པ་བྱེད། ད་ང་དཀའ་ངལ་འཕྲད་པ་ལ་ལོ་མཇུག་མ་ལ་མོས་ཀྱིས། ངས་ན་ནིང་མོ་ལ་རོགས་པ་བྱེད། ད་ལོ་མོས་ང་དཀའ་ངལ་འཕྲད་བསྡད་པ་ལ་མོས་ཚུར་རོགས་པ་བྱེད་ན་ངས་ལབ་ར། བུ་མོ་དེ་ཡག་པོ་ཞིག་འདུག་ང་ལོ་ནས། ཉི་མ་ངས་རོགས་པ་བྱེད། ད་ད་ལྟ་མོ་ང་ལ་ཚུར་རོགས་པ་བྱས་སོང་། དཔེ་བུ་མོ་ཡོད་ཞིག་འདི་རེད་ཤག་ལབ་ཡ་ཅོ་ར། ད་དེ་འདྲས་ཅིག་ལ་བསྟོད་ར་བཏང་ང་དཔེ་ཞེ་པོ་ཡག་པོ་རེད་ལབ་དགོས་ཀྱི་ཡོད་ན། ཨ་ནི་ད་ཁྱོད་རང་གིས་ཕར་རོགས་པ་བྱེད་ཆོག་དང་ཚུར་ལན་རྒྱག་རོགས་ཟེར། ཉི་མ་ཁྱོད་ཀྱིས་ཕར་རོགས་པ་བྱེད། ཡུལ་ཤེས་རེད། ཡུལ་ཤེས་མ་རེད། དྲིན་ལན་གསོས་རེད་ད། ད་ཁྱེད་རང་གིས་རོགས་པ་བྱས་རེད་ད་མི་དེ་ལ། ཡིན་ན་ཁྱེད་རང་གིས་ཨེགས་པེག་འདྲ་བོ་གང་ཡང་བྱས་ཡོད་མ་རེད་མོ་ཚོ་རོགས། ཡིན་ན་ཁྱེད་རང་དཀའ་ངལ་འཕྲད་པ་ལ་ཁོས་ཚུར་རོགས་པ་བྱས་ན་ཁྱེད་རང་མི་ཡག་པོ་ཞུ་འདུག་ལབ་ཀྱི་རེད་བ་ཟེར། ད་ཁྱེད་རང་ཕར་རོགས་པ་བྱས་པ་ཡིན་ཙང་མི་དེ་ཚུར་རོགས་པ་བྱས་རེད་བ་ཟེར། རེད་བ། ད་དེ་འདྲས་ཅིག་ལ་བསྟོད་ར་བཏང་དགོས་ཀྱི་ཡོད་ན། བྱང་ཆུབ་སེམས་ཟེར་ཡ་དེ་བྱང་ཆུབ་སེམས་དཔའ་དེ་ཁྱེད་རང་གིས་རོགས་པ་བྱེད་མེད་མགོ་གཏུག་མ་རེད། སུ་འདྲ་ཅིག་རོགས་པ་མ་བྱེད་ཀྱི་བྱེད་ཁྱེད་རང་བྱེད་མྱོང་མེད་པ་ནི་བྱང་ཆུབ་སེམས་དཔའ་ཚོ་ཕར་རོགས་པ་དཔེ་སྤུས་དག་པོ་ཡག་པོ་བྱེད་མཁན་འདི་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་ད། ད་དེ་ལ་ནི་བསྟོད་ར་བཏང་དགོས་ཡ་དེ་ཤེས་དགོས་མ་རེད་བ་ཟེར་ད། ད་ར་འཕྲོད་སོང་། ར་འཕྲོད་ས་མེད་ད་ཡ། དངོས་གྲུབ་ར་འཕྲོད་སོང་། འོ་ཡ། ད་དེ་ནས་མ་ཟེར་ཡ། འགྲོ་བ་ཉུང་ཟད་མནར་མེད་ཟས་སྦྱོར་བ། སྐད་ཅིག་ཟས་ཙམ་སྦྱིན་པར་བྱེད་པ་དང་། བསྙེན་ཅིང་ཉེས་བྱས་དྲང་བར་བྱེད་པ་ཡང་། དགེ་བ་བྱས་པ་ཡིན་ཞེས་སྐྱེ་བོས་བཀུར་ལབ་ད། ད་འདི་དཔེར་ད། དང་པོ་འདི་དཔེ་ལབ་པ་རེད། ད་བསྡུར་དགོས་ད་བྱང་ཆུབ་ཀྱི་སེམས་དང་བསྡུར་འོང་དུས། འགྲོ་བ་ཉུང་ཟད་ལབ་ད། འགྲོ་བ་ཉུང་ཟད་ལབ་ན། འགྲོ་བ་ལབ་ན་སེམས་ཅན་ལབ་པ་ར། སེམས་ཅན་མང་པོ་ལ་མ་རེད། སེམས་ཅན་ཁ་ཤས་ཅིག་ལ་ལབ་པ་ར། ད་སོ་སོ་གི་བ་ལ་ལས་ཀ་བྱེད་མཁན་གྱི་གཡོག་པོ་དེ་འདྲ་ཡོད་ར། སྦྱིན་བདག་སྦྱིན་བདག་དེ་ཚོ་གི་སོ་སོ་གཡོག་པོ་དེ་ཚོ་ཁ་ཤས་ཅིག་ལ་ཉུང་ཟད་ལ་ནར་མའི་ཟས་ལབ་དུས་ཙམ་པ་ལ། ནར་མ་ལབ་དུས་ཙམ་པ་ལ་དཔེ་ཁ་ལག་ཡག་པོ་དེ་འདྲ་མ་ཡིན་པ། ཁ་ལག་ནམ་རྒྱུན་ད་ནོར་མལ་གྱི་ཁ་ལག་དེ་འདྲ་ཡོད་ར། ཅིག་འབྲས་ད་ལི་འདྲ་བོ་དང་ཏིག་ར་རྒྱག་ཡོད་ར། ད་དེ་འདྲས་ཀྱི་ནར་མའི་གི་ཟས་དེ་འདྲ་སྟེར་བ་ཡིན་ན། སྐད་ཅིག་ཟས་ཙམ་སྦྱིན་པར་བྱེད་པ་དེ་ལ། དེ་ན་ད་སྐད་ཅིག་ལབ་ཙང་ཁོས་ཉི་མ་ཉིན་གང་ཁ་ལག་སྤྲད་ཀྱི་ཡོད་མ་རེད། ཁོས་ལས་ཀ་བྱེད་པའི་དུས་ཚོད་དེ་ལ་སྤྲད་ཀྱི་ཡོད་ར། བྱས་ཙང་སྐད་ཅིག་ཟས་ཙམ་སྦྱིན་པར་བྱེད་པ་དང་། དེས་བརྙས་བཅས། དེ་ཁ་ལག་སྤྲད་པའི་སྒང་ལ་བརྙས་བཅས་ཉེས་བྱས་དྲང་བར་བྱེད་པ་ཡང་ལབ་དང་། བརྙས་བཅས་ལབ་སོང་། བརྙས་ལབ་ཙམ་པ་མཐོང་ཆུང་བྱས་ནས་སྤྲད། ཁ་ལག་སྤྲད་དུས་སྒང་ལ་བརྙས་པ་བརྙས་བཅོས་བྱས་ནས་སྤྲད་ཡ་ར། སྣང་མཐོང་ཆུང་བྱས་ནས་སྤྲད། དེས་ཁ་ལག་དེ་ཉི་མ་ཉིན་གང་སྤྲད་དགོས་མ། ཉི་མ་ཕྱེད་ཀ་སྤྲད་དགོས་ར། ལས་ཀ་བྱེད་པའི་སྒང་དེ་སྤྲད་ཡོད་ར། ཉེས་བྱས་དྲང་བར་བྱེད་པ་དེ་ལ། ཨ་ནི་མི་དེ་ཚོ་གི་བ་ལ་གཡོག་པོ་དེ་ཚོ་གིས་ཨ་ནི་སྦྱིན་བདག་དེར། ཨོ་སྦྱིན་བདག་དེ་དཔེ་དེ་དགེ་བ་བྱས་སོང་། དཔེ་མི་སྲིད་ཡག་པོ་རེད། ང་ཚོ་ལ་དཔེ་དེ་ཁ་ལག་སྤྲད་ཀྱི་འདུག་ལབ་ནས་དཔེ་ཞེ་པོ་ཅིག་ཨ་ནི་སྦྱིན་བདག་དེ་ལ་གུས་བཀུར་བྱེད་ཀྱི་ཡོད་ན་ཟེར་བ་ད། དགེ་བ་བྱས་པ་ཡིན་ཞེས། ཨ་ནི་སྐྱེ་བོ་ལབ་ན་ད་ཁོས་སྦྱིན་བདག་བ་ལ་དེ་ངས་གཡོག་པོ་དེ་ཚོ་གུས་བཀུར་བྱེད་ཀྱི་ཡོད། དེ་འདྲ་བྱེད་དགོས་ཀྱི་ཡོད་ན། ད་མི་དེ་ཚོ་གིས་འདུག་ལྟ་ན་ད་དེ་སྦྱིན་བདག་དེ་ཡག་པོ་རེད་ཤག་ལབ་ཀྱི་ཡོད་ན། ད་བྱང་ཆུབ་སེམས་དཔའ་ཟེར་ག་འདྲ་རེད་ལབ་ན། བྱང་ཆུབ་སེམས་དཔའི་སྦྱིན་བདག་དེ་ག་ན་སེམས་ཅན་གྲངས་མཐའ་ཡས་ལ་དུས་རིང་དུ། སེམས་ཅན་ད་དཔེ་ཉུང་ཟད་མ་རེད་ད། འགྲོ་བ་ཉུང་ཟད་མ་རེད། འགྲོ་བ་སེམས་ཅན་ཐམས་ཅད་ཟེར་བ་ལ་གྲངས་མཐའ་ཡས་པ་ཟེར་ན་ད་དཔེ་མཐའ་ཡས་པ་ལབ་ཙམ་པ་ལ་ཚད་རྒྱག་ཡ་མེད་པ་ཟེར་བ། གྲངས་ཀའི་སྒོ་ནས་གྲངས་ཀ་དཔེ་མང་པོ་རེད་བ། དེའི་དུས་ཚོད་དེ་ཉི་མ་ཁ་ཤས་སྐད་ཆ་མ་རེད། དུས་རིང་པོ་རེད་ཟེར་ད། དུས་རིང་དུ། བདེ་བ་དེ་གནས་སྐབས་ཁ་ལག་སྤྲད་པའི་བདེ་བ་དེ་ནི་མ་རེད། སངས་རྒྱས་ཀྱི་ས་ལ་འགྲོ་ཡས་ཀྱི་བདེ་བ་བླ་ན་མེད་པ་ཞིག་རེད་ཟེར། བདེ་གཤེགས་བདེ་བར་གཤེགས་ཀྱི་བདེ་བ་བླ་ན་མེད། ཡིད་ལ་བསམ་པ་མཐའ་དག་རྫོགས་བྱེད་པ། ད་ མཐར་ཐུག་གི་བདེ་བ་སངས་རྒྱས་ཀྱི་ས་ལ་འགྲོ་ཡ། གནས་སྐབས་ཀྱི་བདེ་བ་སོ་སོ་གི་བསམ་དོན་ཡིད་ལ་བསམ་པ་ག་འདྲས་ཅིག་ཡོད་པ་ཡིན་ན་མཐའ་དག་རྫོགས་པར་བྱེད་མཁན་ཅིག་རེད། བྱང་ཆུབ་ཀྱི་སེམས་ཟེར། རྟག་ཏུ་སྦྱིན་པ་དེ་ལ་དེ་འདྲས་ཀྱི་བདེ་བ་འདི་རྟག་ཏུ་སྦྱིན་པ། གནས་སྐབས་ཀྱི་བདེ་བ་ཕུགས་ཀྱི་བདེ་བ་རྟག་ཏུ་སྦྱིན་པའི་གི་ཨ་ནི་བྱང་ཆུབ་སེམས་དཔའ་འདི་ལ་ད་ལྟ་ཞིག་ཟེར་བ་དང་། བྱང་ཆུབ་སེམས་དཔའ་ལྟ་བུ་ཞིག་ལ་ད་ལྟ་ཞིག་ཟེར་ཏེ་ལྟ་བུ་ཞིག་ཟེར་ཏེ། འོ་དེ་འདྲས་ཅིག་ལ་ལབ་ཆོག་ར། དེ་འདྲས་ལྟ་བུ་ཅིག་ལ་ད་ཨ་ནི་བརྩི་བཀུར་བྱེད་དགོས་པ་དང་། ད་དེ་ལ་དཔེ་སོ་སོའི་ངོས་ནས་ནི་རྩ་ཆེན་པོ་བྱེད་དགོས་ཡ་དེ་ཤེས་དགོས་ཡ་ཡོད་མ་རེད་བ་ཟེར་བ། ད་སྨོས་ཅི་དགོས་ལ་སོགས་པ་ལ་ཤེས་དགོས་མ་རེད་བ་ཟེར་བ། ད་ར་འཕྲོད་སོང་། ཚིག་འགྲེལ་ར་འཕྲོད་སོང་། ད་ཁོ་གཉིས་བསྡུར་སོང་ན་དཔེ་ཁྱད་པར་འགྲོ་སོང་། ར་འཕྲོད་སོང་། དེ་ནས་རྒན་གྱི་སེམས་འདི་འཕྲོད་འཕྲོད། ཁོ་ཚོ་སོང་། ཁོ་ཚོ་སོང་། ད་དེ་རེད། ད་འདིར་ད་བྱང་ཆུབ་སེམས་དཔའ་ལ་གནོད་སྐྱེལ་རྒྱུ་ཡོད་མ་རེད་ཟེར་བ། མཁྲེགས་པོ་མི་འདུག་ཡ། མཁྲེགས་པོ་འདུག་ལྟ་ཞིག་ལབ་ན་ལྟ་བུ་ཞིག་ལབ་པ་རེད་ད། དེ་ལྟ་བུ་ཞིག་ལབ་ཡ་ཞོ་ར། ལྟ་ཞིག་ལབ་ན་མིག་ལྟ་བ་ལབ་པ་མ་རེད་ད། ལྟ་བུ་ཞིག་ལབ་ཡ་ཞོ་ར་ང་ཚོ། ལྟ་བུ་ལབ་ན་ཧ་གོ་ར། དེ་འདྲ་འདྲ་བོ་ཅིག་ལབ་ཡ་ཞོ་ར། ཚིག་དེ་དང་ཚིག་བཅད་ཚང་མ་བཅད་རྒྱུ་རྐྱང་བྲིས་ཤག་དེ་ར་ཚིག་ཁོ་ཚིགས་བཅད་ཟེར་དེ་འདྲ་འགྲོ་ར་ད། ཚིགས་བཅད་ར་འོ་དེ་ཁོ་ཚིག་ལྟ་ཞིག་སྨོས་ཅི་དགོས་ཟེར། སྨོས་ཅི་དགོས་ཟེར། ལྟ་ཞིག་འདོད་ལ་ལྟ་ཡང་ད་མ་གཞི་ཚིག་འགྲེལ་རྒྱག་ད་ཧ་གོ་དོ། དེ་ལ་ཡིན་ཚིག་འདི་གང་ཟག་བློ་ན་ར་འགྲེལ་བཤད་ཀྱི་རེད། ཚིག་འདི་མགོ་གང་གི་ཚིག་མཉམ་དུ་ལ་སོང་གི་ད། འདི་དུས་མགོ་ཚུགས་དུ་ད་ང་རང་སོ་སོ་ན་མིན་ཚིག་གང་ཆེ་བ་གང་ཆེ་བ་གཞུག་མ་དེ་ལས་ར་གཞུག་དེ་རེད། ཚང་མ་ཞིག་ག་རེ་ཞིག་ཡིན། ལྟ་ཞིག་ལབ་དུས་ཙམ་པ་ལྟ་བུ་ཞིག་དེ་འདྲས་ཀྱི་ད་གནས་སྐབས་ཀྱི་བདེ་བ་ག་རེ། གནས་སྐབས་ཀྱི་ཁྱོད་རང་བསམ་དོན་ག་རེ་ཡིན་ན་ཡིད་ལ་བསམ་པ་མཐའ་དག་རྫོགས་པར་བྱེད་ཀྱི་རེད། ཨ་ནི་ཕུགས་ཀྱི་བདེ་བ་ག་རེ། བདེ་བར་གཤེགས་པ་བདེ་བ་བླ་ན་མེད་པ་ལ་ཡ་བཀོད་ཀྱི་རེད་ད་ཁོས། འོ་ད་དེ་འདྲས་ཀྱི་དུས་རྟག་ཏུ་གནས་སྐབས་ཀྱི་བདེ་བ་དང་ཕུགས་ཀྱི་བདེ་བ་སྦྱིན་མཁན་གྱི་བྱང་ཆུབ་སེམས་དཔའ་ལྟ་བུ་བྱང་ཆུབ་ཀྱི་སེམས་ལྟ་བུ་ཞིག་ལ། ཨ་ནི་སྨོས་ཅི་དགོས་ལབ་ཙམ་པ་ལ་ཤེས་དགོས་ཡ་ཡོད་མ་རེད་བ་ཟེར་བ། ད་སྨོས་ཅི་དགོས་ལབ་ཙམ་པ་ཤེས་དགོས་ཡ་མི་འདུག་ཨ་ཟེར་བ། ད་འདི་ལ་ད་བརྩི་བཀུར་བྱེད་དགོས་ཡ་ད་དེ་རྩ་ཆེན་པོ་ཡིན་པ་དེ་ང་ཚོ་ཤེས་དགོས་ཡ་མི་འདུག་ཨ་ཟེར་བ། ད་གོ་བརྡ་འཕྲོད་སོང་། གནས་སྐབས་པའི་མི་གཅིག་ལ་ཅིག་ཁ་ལག་ཏོག་ཙམ་སྤྲད་དེ་དེ་ནི་མཐོང་ཆུང་བྱས་ནས་སྤྲད་ཀྱི་ཡོད་རེད། དེ་འདྲས་ཅིག་ལ་པའི་སྦྱིན་བདག་ཁ་ལག་སྤྲད་སོང་ཟེར་ནས་པའི་ཞེ་པོ་རྩིས་ར་རྒྱག་ཡིན་ན་ཨ་བ་སོང་རྒྱག་ཡིན་ན་པའི་དེ། དེ་རིང་སང་ཉིན་གཡོག་པོ་དེ་ཚོ་གིས་སྦྱིན་བདག་དེ་ཚོ་ལ་ག་ལ་ན་མ་ཁ་ཡ་ཡིན་ན་ལབ་རོགས་ད། ན་མ་ཁ་ཡ་ཟེར་བས་ད་ཞེ་པོ་རྩ་ཆེན་པོ་བརྩི་རོགས་ད། དེ་འདྲ་བརྩི་དགོས་ཡོད་ན་ད་བྱང་ཆུབ་སེམས་དཔའ་ཟེར་དེ་སྦྱིན་བདག་དེ་ཚོ་ད་ག་སེ་མ་རེད་ད། དུས་དང་རྣམ་པ་ཀུན་ནས་གནས་སྐབས་ཀྱི་བདེ་བ་ཕུགས་ཀྱི་བདེ་བ་སྤྲད་མཁན་ཆགས་ཀྱི་ཡོད་རེད་ཟེར་ད་གོ་བརྡ་འཕྲོད་སོང་། འོ་ད་འདིར་ད་བྱང་ཆུབ་ཀྱི་སེམས་དཔའ་བྱང་ཆུབ་སེམས་དཔའ་དེ་ཚོར་གནོད་སྐྱེལ་མི་ཉན་རེད་གསུང་གི་ཡོད། ད་དེ་དཔེ་ཉེས་པ་ཆེན་པོ་རེད་ཟེར། ད་ཉེས་པ་འདི་ཟེར་ཡ་གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ། གལ་ཏེ་ངན་སེམས་སྐྱེད་པར་བྱེད་པ་དེས། ངན་སེམས་སྐྱེས་པའི་གྲངས་ཤིག་སྐྱེ་བ་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས། ད་བྱང་ཆུབ་སེམས་དཔའ་དེ་ཚོ་ལ་གནོད་སྐྱེལ་ན་ཨ་ནི་སྡིག་པ་ག་ཚོད་ཡོད་རེད། འདི་ལ་ཕན་ཐོགས་ན་དགེ་བ་ག་ཚོད་ཡོད་རེད། ད་འདི་འགྲེལ་བཤད་རྒྱག་དགོས། དང་པོ་སྡིག་པ་དེ་འགྲེལ་བཤད་རྒྱག་གི་འདུག་གང་ཞིག་ལབ་ན་སྐྱེ་བོ་གང་ཞིག་ལབ་ད་མི་ག་འདྲ་རེ་ཞིག་ན། དེ་འདྲ་བའི་དེ་འདྲའི་རྩ་ཆེན་པོ་གི་ཨ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་ལྡན་མཁན་གྱི་རྒྱལ་སྲས་ཟེར་བ་རེད། རྒྱལ་སྲས་ལབ་ན་སངས་རྒྱས་ཀྱི་སྲས་ཟེར་བ་ར། འོ་དེ་འདྲའི་རྒྱལ་སྲས་ཀྱི་སྦྱིན་པའི་བདག་པོ་དེ་ལ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཁོ་རང་ལ་ཟེར་བ་ད་སྦྱིན་བདག་ལ། གལ་ཏེ་ཁྱོད་རང་གིས་དངོས་སུ་གནོད་སྐྱེལ་ན་ད་ཨ་ཅང་ཅང་རེད་ད། གནོད་སྐྱེལ་གྱི་ངན་སེམས་ལབ་ན་བསམ་བློ་ཅིག་འཁོར་བ་ཡིན་ན་ད། གནོད་སྐྱེལ་གྱི་བསམ་བློ་སྐྱེས་པ་བྱས་པ་ཡིན་ན། སྐྱེས་པ་དེས། ངན་སེམས་སྐྱེས་པའི་ཨ་ནི་སྐད་ཅིག་གི་གྲངས། ད་སེ་ཀེན་དང་སྐད་ཅིག་ཁོ་རང་གྲངས་བྲིས། དམྱལ་བར་གནས་པར་འགྱུར་རེད། ད་སྐད་ཅིག་རེ་རེ་གི་གྲངས། ད་ཁྱོད་རང་དཔེར་ན་སྐར་མ་10་15་ཅིག་ཁོ་ལ་ཡ་གནོད་སྐྱེལ་བསམ་བཏང་ཡིན་ན། ད་སྐད་ཅིག་རེ་རེ་ལ་ཡ་དམྱལ་བ་རེ་རེ་འགྲོ་དགོས་ཡ་གི། ད་དེ་འདྲའི་གི་ཨ་ནི་ལས་སྡིག་པ་ཆེན་པོ་བསགས་ཀྱི་ཡོད་ལ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་མདོ་ཡི་ནང་ལོགས་ལ་ཡ་མདོ་ཕལ་ཆེར་གྱི་ནང་ལ་གསུངས་བཞག་ཟེར། ད་གོ་བརྡ་འཕྲོད་སོང་། འོ་དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས་ཟེར་ན། ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ཟེར། ཟེར་ད་དེ་རིང་སང་ཉིན་གང་ཡིན་ཟེར་ན་བྱང་ཆུབ་སེམས་དཔའི་གི་བྱང་ཆུབ་སེམས་དཔའ་ལ་གནོད་སྐྱེལ་ན། བྱང་ཆུབ་སེམས་དཔའི་གི་དོན་ག་རེ། སེམས་ཅན་གྱི་དོན་བྱེད་ཡ་དེ་ར། སེམས་ཅན་གྱི་དོན་བྱེད་ཡ་ལ་བྱང་ཆུབ་སེམས་དཔའ་ལ་གནོད་སྐྱེལ་ན་སེམས་ཅན་གྱི་དོན་བྱེད་ཡ་ལ་གནོད་སྐྱེལ་བ་ད་སྐད་ཆ་སྡོམ་རྒྱག་ན། ད་དེ་རིང་སང་ཉིན་སྐྱབས་མགོན་རིན་པོ་ཆེ་ག་པར་ཕེབས་སོང་ན་རྒྱ་ནག་གཞུང་གིས་གནོད་རེ་སྐྱེལ་བསྡད་འདུག་བི་ཟ་སྤྲད་མ་བཅུག་ཡ་སོགས་དང་། ད་སྐྱབས་མགོན་རིན་པོ་ཆེ་གནོད་སྐྱེལ་བ་ཡིན་ན་ཤུགས་ལ་མི་མང་པོ་ཅིག་གནོད་སྐྱེལ་ཚར། སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་ལ་ཕེབས་ས་ཆ་ཅིག་ཕེབས་སོང་དེ་ལ་མི་མང་པོ་ལ་ཡ་ཆོས་གསུང་ཆོས་གནང་མི་མང་པོ་ལ་ཕན་ཐོགས་པ་རེད། སྐུ་མདུན་གྱི་གད་མོ་ཤོར་བ་ཙམ་གྱིས་མི་ཁ་ཤས་དཔེ་སེམས་པ་ཡག་པོ་ཆགས་འགྲོ་ངེས་དེ་འདྲ། མི་ཁ་ཤས་དཔེ་འགྱུར་འགྲོ་ངེས་དེ་འདྲ། ད་གསུང་ཆོས་དེ་གནང་མི་དགོས་རེད་ད། སྐུ་མདུན་གྱི་དཔེ་བཞད་མོ་བཞད་པ་ཙམ་གྱིས་མི་ཁ་ཤས་དཔེ་སེམས་པ་འགྱུར་འགྲོ་ངེས་ད་དེ་འདྲ་ཡོང་བསྡད་ད། ང་དཔེ་སེམས་པ་སྐྱིད་པོ་ཆགས་སོང་ཡིན། ཨ་ནི་ང་ཚོ་ང་ད་སྤྱིར་བཏང་ནས་གཞན་པ་ད་ངས་ཧ་གོ་གི་མ་རེད་དེ། ང་རང་ཕྱི་རྒྱལ་དེ་བ་སླེབས་ནས། ཕྱི་རྒྱལ་མི་དེ་འདྲ་ཐུག་རོགས། དེ་འདྲ་ཐུག་དུས་ཕྱི་རྒྱལ་མི་དེ་འདྲས་ལབ་གི་འདུག་ད་ང་ཚོ་བོད་པ་ཚོ་སྐྱག་ལང་འདྲ་ཤོར་དེ་རེད། ད་ལྷག་པར་དུ་རྒྱལ་བ་རིན་པོ་ཆེ་མང་པོ་མཇལ་དེ་ག་ཚོ་ད་སྐྱག་ལང་ཤོར་ནས། ཞེ་དྲག་ཞེ་དྲག་སྐུ་མདུན་ལ་མཐོང་བྱེད་འོ་མ། ཕྱི་རྒྱལ་མི་ཁ་ཤས་ཀྱིས་ལབ་གི་འདུག་ད་ང་མི་ཚེ་འདི་ད་སོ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 ་མཐོང་མི་ཚེ་ལ་བྲོ་བ་ཅན་མེད་མཁན་འདྲ་བོ་ཅིག་ད་ཤི་ཆ་ན་ཡག་ས་རེད་བསམ་བསྡད་བསྡད་ཡོད་ག་དུས་ལ། སྐྱབས་མགོན་རིན་པོ་ཆེ་ཅིག་མཇལ་དུས་འོ་ད་མི་ཚེ་ཟེར་ཡ་དེ་དེ་འདྲ་རེད་མི་འདུག་ད་ཡང་སྙིང་པོ་འདུག་ང་ཅིག་བྱས་འདུག་བསམ་བསམ་མི་ཚེ་འདིའི་ནང་ལ། ང་མི་ཚེ་འདི་ལ་རེ་བ་འདྲ་ཅིག་ཧོབ་ལབ་ཡ་ད་ཨིན་ཇིའི་ཚིག་ལ། There is hope in my life. ཁོང་ཚོས་དེ་འདྲའི་ཚིག་བེད་སྤྱོད་བཏང་ད། ད་སྐྱབས་མགོན་རིན་པོ་ཆེ་མཇལ་ནས་ད་ང་མི་ཚེ་ནང་ལ་ཅིག་ག་ལ་བར་བྱེད་དགོས་འདུག་བསམ་སོང་། ད་ང་མི་ཚེ་འདི་ད་ལྟ་ཡང་བྱས་འདུག་བསམ་སོང་རེད། ད་ཤི་རྒྱུ་མི་འདུག་བསམ་སོང་འདྲ་བོ་དྲན། ཨ་ནི་མི་ཚེ་ཅིག་ནང་བདེ་སྐྱིད་འདྲ་བོ་འདུག་གོ་འདྲ་བོ་ཚུགས་འདུག་ཨེ་འདྲ་ལབ་མཁན་མང་པོ་འདུག་ད་མི་ཚེ་ནང་ལ་ཨེ་འདྲ་ཡོང་གི་འདུག་ལབ་གི་ད། ཨེ་འདྲ་ལབ་མཁན་མང་པོ་ཡོད་ད། བྱས་ཙང་ད་དེ་ཚོ་རེད་ད། ད་བྱས་ཙང་སྐུ་མདུན་ལ་གནོད་ཞེ་པོ་ཅིག་སྐྱེལ་ནས་དོན་དག་ཡང་ངས་སེམས་ཅན་མང་པོ་ལ་གནོད་སྐྱེལ་བ་བཟོ་འདྲ་ཆགས་འགྲོ་བ་ད། མཁྱེན་སོང་། བྱས་ཙང་དཔེ་སྡིག་པ་ཆེན་པོ་རེད་ཟེར་བ་ད། བྱང་ཆུབ་སེམས་དཔའི་གི་གཞན་དོན་གྱི་བྱ་བ་བྱེད་ཡ་ལ་ཐུག་ཁོ་གནོད་སྐྱེལ་དགོས་ར། དེ་ཡིན་དུས་བྱང་ཆུབ་སེམས་དཔའ་ལ་གནོད་སྐྱེལ་ན་ཁོས་གི་གཞན་དོན་བྱེད་ཡ་གི་དོན་མང་པོ་ཅིག་ལ་གནོད་སྐྱེལ་ཚར་ད། གནོད་སྐྱེལ་ཚར་བ་ཡིན་ཙང་སྡིག་པ་ཆེན་པོ་ཆགས་འགྲོ་གི་རེད་ད། ངས་རང་བཞིན་ཁོ་རང་གི་ཁོ་རང་མི་གཅིག་ལ་གནོད་སྐྱེལ་གི་ཡོད་རེད་ཤུགས་ལ་ཁ་རེ་མི་སྟོང་ཕྲག་དང་ས་ཡ་མང་པོ་ཅིག་གནོད་སྐྱེལ་བ་འདྲ་ཆགས་ད། ར། འདི་ཚོ་ཉེས་པ་ཆེན་པོ་ཡིན་ས་རེད་མཁྱེན་སོང་། དེ་ཞེས་ཐུབ་པས་གསུངས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་ད། ད་གནོད་སྐྱེལ་ན་ཨ་ནི་འདི་ག་སྡིག་པ་ཆེན་པོ་དང་སྟོབས་ཆེན་པོ་ད་ཕན་ཐོགས་པ་ཡིན་ན་ག་འདྲ་ཡོད་རེད་ཟེར་ད། ཕན་ཐོགས་ན་ཨ་ནི་དགེ་བ་ག་རེ་ཡོད་རེད་ལ་དགེ་བ་དེ་ཤེས་དགོས་ད། འོན་ཏེ་གང་ཞིག་ཡིད་རབ་དང་བྱེད་ན། དེ་ཡི་འབྲས་བུ་དེ་བས་ལྷག་པར་འཕེལ་ལབ་དོ། འོ་ད་ཕན་ཐོགས་པ་ཡིན་ན་ད་བྱང་ཆུབ་སེམས་དཔའ་དེ་ཚོ་ལ་སྐྱབས་མགོན་རིན་པོ་ཆེ་ལྟ་བུ་དེ་འདྲ་ལ་ད་ཕན་ཐོགས་ན་ཨ་ཅང་ཅང་ར། ཕན་མ་ཐོགས་པ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་དང་སྐྱབས་མགོན་རིན་པོ་ཆེ་ལྟ་བུ་ལ་དད་པ་ཞིག་སྐྱེ་བ་ཡིན་ན་སེམས་གཏིང་ནས་དཔེ་སེམས་པ་གཙང་མ་གི་ཐོག་ནས་དད་པ་ཞིག་སྐྱེ་བ་ཡིན་ན་ཟེར། གང་ཞིག་ལབ་ན་སྐྱེ་བོ་གང་ཞིག་ལ་ར། འོན་ཏེ་ལབ་ན་འོན་ཀྱང་ལབ་པ་ར། འོན་ཀྱང་སྐྱེ་བོ་གང་ཞིག་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡ་ཡིད་རབ་ཏུ་དང་བ། དང་ཟེར་ཏེ་གཙང་མ་ལབ་པ་རེད་ད། ད་ལྟ་ང་ཚོ་ཁྱོད་དང་ང་ཟེར་ཏེ་དང་དེ་དང་སྒྲ་དེ་མ་རེད། ད་ལྟ་དང་ལབ་ཡ་དེ་གཙང་མ་ལབ་པ་རེད། དྭངས་མ། ང་ཚོ་དྭངས་མ་ལབ་ཡ་ཅོ་ང་ཚོ་ཆུ་དེ་ཚོ་པིའོར་ལབ་ཡ་ར་ཨིན་ཇིའི་ཚིག་ལ། རྙོག་པ་མི་འདུག་ཟེར་ཡ་ཅོ་ར། འོ་ད་དེ་འདྲས་ཀྱི་དང་བ་ལབ་ཡ་དད་པ་རེད་ད། སངས་རྒྱས་དེ་ཚོ་དང་བྱང་ཆུབ་སེམས་དཔའ་ཚོ་ལ་དད་པ་ཅིག་སྐྱེ་བ་ཡིན་ན་ཟེར་བ་དང་སེམས་གཙང་མ་གི་ཐོག་ནས་དད་པ་ཅིག་སྐྱེ་བ་ཡིན་ན། དེ་ཡི་འབྲས་བུ་དེ་འདྲས་ཀྱི་འབྲས་བུ་དེ་ག་འདྲས་ཡོད་རེད་ལབ་ན། དེ་བས་ལྷག་པར་འཕེལ་ལབ་ན་ད་གིན་སྔོན་ལ་ཡ་གནོད་སྐྱེལ་གྱི་འབྲས་བུ་ཡོད་ར། དེ་འདྲའི་ལྡབ་ལོག་ཡོད་རེད་ཟེར་ད། དེ་འདྲས་ཀྱི་དགེ་བ་དེ་ལྡབ་ལོག་ཆེ་ཡོད་རེད་ཟེར་ད། ད་སྐད་ཅིག་རེ་རེ་ལ་ཡ་ཨ་ནི་རྦད་དེ། ད་གིན་གནོད་སྐྱེལ་དེ་གི་འབྲས་བུ་དེ་ལས་ཀྱང་ཕན་ཐོགས་པའི་འབྲེལ་བ་དེ་བདེ་བ་དེ་དེ་ལས་ཆེ་ཡོད་རེད་ཟེར་ཆ། ད་འདི་ཟ། དེ་ཡི་འབྲས་བུ་དེ་བས་ལ་དེ་འདྲ་དེ་ག་བ་གོ་བ་ལ་སྔར་གནོད་སྐྱེལ་བའི་ཨ་ནི་འབྲས་བུ་ཡོད་ར་དེ་ལས་ཀྱང་ལྷག་པར་དུ་འཕེལ་བ་ཡོད་རེད་ལ་ལྷག་པར་དུ་ཆེ་བ་ཡོད་རེད་ཟེར་བ་ད། ད་གོ་བརྡ་འཕྲོད་སོང་། ར་འཕྲོད་ཟེར། དེ་ཡི་འབྲས་བུ་དེ་བས་ལྷག་པར་འཕེལ་ཟེར། ད་ངས་ཁྱེད་ཚོར་ཚིག་རྐང་རེ་རེ་ལ་ཚིག་འགྲེལ་རྒྱག་པ་རེད་ད། སྤྱོད་འཇུག་གོ་བ་ལས་ད་དེ་རིང་ཁྲིད་ནས་རྗེས་མ་ང་མོ་གོ་ཅིག་དགེ་རྒན་མོ་གོ་ཅིག་སོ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 ་ཀློག་ནས་གོ་བརྡ་འཕྲོད་ཐུབ་ཡ་རེ་བ་རྒྱག་པ་རེད་ད། དེ་ཡི་འབྲས་བུ་ལབ་ན་འདི་ལས་ཡོད་པ་ད། དད་པ་གཙང་མ། ནོ་དད་པ་གཙང་མ་བྱས་པ་དེ་ཡི་འབྲས་བུ་ཟེར་བ་རེད། དེ་ལ་ནི་སྔོན་གྱི་ནི་གནོད་སྐྱེལ་བ་ལ། མ་རེད་བ་དེ་དེ་བས་ལ་འདྲི་དང་དེ་བས་ལབ་ན་དེ་ལས་ཀྱང་ལབ་པ་ར། དེ་བས་ལབ་ན་དེ་ལས་ཀྱང་ཟེར་བ། དེ་ཡི་འབྲས་བུ་ལབ་ན། དེ་ལས་ཀྱང་ལབ་ཡ་དེ་དེ་འདྲ་དེ་ག་བ་ག་རེད། སྔར་གྱི་གནོད་སྐྱེལ་བ་དེ་ལས་ཀྱང་ཨ་ནི་འབྲས་བུ་དེ་ཆེ་བ་ཡོད་རེད་ཟེར། འཕེལ་བ་ཡོད་རེད་ཟེར། དེ་ལས་ལབ་ཡ་དེ་ཁོ་རང་གི་ལ་འབྲས་བུ་ལབ་ཡ་དེ་མ་འོངས་པ་རེད། ཀམ་པེ་རེ་ཊིབ་དང་སུ་པར་ལེ་ཊིབ་ལབ་ཡ་དེ་ཡོད་ར། ད་འདིར་འོ་ད་ཁོ་ར་འདྲ་འདྲ་ལབ་ན་མ་འོངས་པ། འབྲས་བུ་ལབ་ན་འོ་ར་རི་ཛལ་ལབ་པ་ར། དེ་མ་རེད་ད་མ་འོངས་པ་རེད། ད་ལྟ་བ་ལས་དེ་མིང་ཚིག་རོ་འབྲས་བུ་ཟེར། ཨེ་འདྲ་ཁྱད་པར་ཡོད་མ་རེད། འགྲིག་སོང་། འགྲིག་སོང་། ད་འགྲིག་སོང་། འོ་ད་འདི། ད་རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ་ཟེར་ད། འོ་ད་རྒྱལ་སྲས་རྣམས་ལ་ཡ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཚོ་ལ་ག་རེ་ཡོད་ལབ་ན། ང་ཚོ་ཡིན་ན་ག་ཟེར་བ་རེད། དེ་འདྲ་འདུག་ཨ་ཡ། ཨེ་འདྲ་ཡོད་རེད། ད་ང་ཚོ་དཔེར་ན་གནས་ཚུལ་སྡུག་ཅག་ཅིག་སྒང་ལ་ཨ་ནི་ད་འདོད་འདི་ཚོ་རྙོག་དྲ་འདྲ་བོ་བཤད་ག་ལ་འདི་འདྲ་འདུག་ཕ་མ་འདི་ཚོ་འདི་བ་གནས་ཚུལ་སྡུག་ཅག་ལྷག་དུས་སྤུ་གུ་སླེབས་ན་སྤུ་གུ་ལ་རླུང་བསྟན་མཁན་དེ་འདྲ་འདུག་ཕར་རྒྱུག་ད་གནོད་མ་བྱེད་ད་ལབ་མཁན་དེ་ཟེར། ད་ང་རང་ཚོའི་ལས་ཀ་དེ་འདྲའི་སེམས་པ་ཏོག་ཙམ་ཅིག་གནས་ཚུལ་སྡུག་ཅག་བྱུང་ན་ཨ་ནི་ཚང་མ་ལ་རླུང་བསྟན་འགྲོ་དེ་ཡོད་ཟེར། ཨ་ནི་དཔེ་ད་འདོད་གནས་ཚུལ་སྡུག་ཏུ་བཏང་ཡ་ཟེར་འགྲོ་ཡོང་གི་འདུག་ཨ་ནི་བྱང་ཆུབ་སེམས་དཔའ་དེ་འདྲ་ཡོད་མ་རེད་ཟེར། བྱང་ཆུབ་སེམས་དཔའ་དེ་ཚོ་གནས་ཚུལ་སྡུག་ཅག་དེ་འདྲའི་དཀའ་ངལ་འཕྲད་པའི་སྐབས་ལ་ད་རུང་དགོས་ཀྱི་ཨ་ནི་ཁོས་ཀྱི་ཁོང་ཁྲོ་དེ་འདྲ་མ་ལངས་པ་བྱས་བཟོད་པ་སྒོམ་ནས་ཡང་འདོད་ཀྱི་དགེ་བ་དེ་ཚོ་ཕར་ཆེར་བཏང་གི་རེད་ཟེར། ད་ག་ཡང་ཟེར། རྒྱལ་སྲས་རྣམས་ལ་དོ་གལ་ལབ་ཙམ་པ་ལ་དོ་གལ་ལ་ད་དཀའ་ངལ་ཆེན་པོ་དེ་འདྲ་འཕྲད་པ་ལ། འོ་དཔེར་ན་འདི་འདྲས་ངས་ཁ་སང་ཞུས་ཡིན་པ། འོ་ནས་ག་ལ་བ་རེད། ཁ་སང་ངས་ཁྱེད་རང་ཚོ་ཞུས་ཡིན་པ། སྐུ་འབུམ་གྱི་དགེ་བཤེས་ལགས་ཀྱིས་ཨ་ནི་བས་རྒྱ་མི་གི་བས་མེ་མདའ་གཞུས། སོ་སོ་སྲོག་ལ་ཉེན་ཁ་ཡོད་ན་ཡང་ད་རུང་གི་ཁོ་རང་ཕ་ད་ཅིག་ཕ་ཅིག་རྒྱལ་བ་ཕ་རོལ་པོ་ལ་བཟོད་པ་སོ་སོ་བཟོད་པ་སྒོམ་ཕ་རོལ་པོ་ལ་བདེ་བ་ཡོང་ཡས། ཁོང་ཁྲོ་ཟེར་དུས་ད་བསམ་དངངས་སྐྲག་ཟེར་དུས་ཁྱོན་ནས་ཡོད་མ་རེད་ད། ང་ཚོ་ཁོང་ཁྲོ་ཟ་ཡ་ད་དེ་ཚོ་ཁ་སེམས་འཁྲུག་དུས་ལེགས་པ། སེམས་དེ་བརྟན་པོ་མེད་དུས་ད་དབྱིན་ཇི་གི་ཚིག་ལ་ཞུ་ན་ཌི་སི་ཊརབ། ཌི་སི་ཊརབ་ཆགས་དུས་ཨ་ནི་ཁོང་ཁྲོ་ཟ་ཡ་འགོ་ཚུགས་ད། ཨ་ནི་ཏོག་ཙམ་ཅིག་མ་ཟ་སྐད་མ་ཐོན་ན་མུཌ་ཨོཕ་ཆགས་འགྲོ་ལམ་སང་ཁོ་རང་། ཨ་ནི་ཁོང་ཁྲོ་ཟ་ཡ་དེ་ཡོང་ད། ག་དུས་ཡིན་ན་སེམས་པ་དེ་དབྱིན་ཇི་སྐད་ལ་ཞུ་ན་ཀམ་ཟེར་གི་ད། ཀམ་ནེ་སི་དེ་དགོས་ད། ག་དུས་ཡིན་ན་འཁྲུག་དེ་རྒྱུ་མི་ད། འདི་གལ་ཆེན་པོ་རེད་གསུངས་སོང་། དེ་ཁྱེད་ཚོ་ད་རྒྱལ་སྲས་རྣམས་ལ་དོ་གལ་ཆེན་པོ་ལབ་ན་དཀའ་ངལ་ཆེན་པོ་དང་རྙོག་དྲ་ཆེན་པོ་དེ་འདྲ་བྱུང་བ་ཡིན་ན་ཡང་སྡིག་པ་མི་འབྱུང་གི་ལབ་ན་ཁོང་ཁྲོ་ལ་སོགས་པ་སེམས་འཁྲུགས་ནས་སྡིག་པ་དེ་འདྲ་བྱུང་མ་རེད་ཟེར། ད་དུང་ག་རེ་བྱེད་ཀྱི་རེད། སྐབས་དེ་དང་དེ་ཡིན་ནའི་སྐབས་ལ་དགེ་བ་དེ་ཚོ་ཡར་འཕེལ་འགྲོ་གི་རེད། ཁོ་བཟོད་པ་སྒོམ་དེ་འདྲ་བྱས་ནས་དགེ་བ་དེ་ཚོ་ཡར་འཕེལ་ཡོང་གི་རེད་ཟེར་ད། འོ་ད་དེ་འདྲའི་གི་འདྲ་ན་དཔེར་ན་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཆ་བཞག་གི་ན་ད་དཔེ་དུས་ཚོད་ཉག་ཕྲ་ཛ་དྲག་པོ་དེ་འདྲའི་སྐབས་ལ་སྐུ་མདུན་གྱིས་རྒྱ་མི་ལ་ཁོང་ཁྲོ་ཟ་མ་མྱོང་གསུང་གི་ད། ཁོང་ཁྲོ་ཟ་ཡ་དེ་ཁྱོན་ནས་ཟ་མ་མྱོང་། བྱུང་མ་མྱོང་གསུང་གི་ད། སྐུ་མདུན་གྱིས་གསལ་པོ་ཞུ་གསུང་གི་ད་ར། ང་ཁྱོན་ནས་ཁོང་ཁྲོ་ཟ་མ་མྱོང་གསུང་གི་ད། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ་ཟེར་ད་འདྲ་ཡིན་པ་རེད། ཨ་ནི་དཔེར་ན་སྟག་མོ་ལུས་སྦྱིན་འདི་འདྲའི་སྐབས་དུས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་སོ་སོ་བཟང་ངན་གྱི་རྟགས་དེ་ལ། ངས་དེ་རིང་ལུས་སྦྱིན། མ་འོངས་པ་ཁྱོད་ཚོ་ང་སངས་རྒྱས་སོང་ནས་ཁྱོད་ཚོ་ལ་ཆོས་ཀྱི་སྦྱིན་པ་སྦྱིན་གྱི་ལབ་ར། སྟག་གཅིག་དང་ཨ་མ་གཅིག་དང་སྤུ་གུ་བཞི་བཅུ་ལྔ་ཡོད་ར། ད་དེ་འཁོར་ལྔ་སྡེ་བཟང་པོ་ཡིན་ཟེར་བ་ར། ད་རྗེས་མ་སངས་རྒྱས་དུས་ཙམ་པ་ལ་འཁོར་ལྔ་སྡེ་བཟང་པོ་དེ་ལ་ཆོས་ཀྱི་སྦྱིན་པ་དང་པོ་སྦྱིན་པ་རེད་ཟེར་ལབ། བྱས་ཙང་ཁོ་རང་གི་གནོད་སྐྱེལ་མཁན་བཟང་ངན་གྱི་མི་དེ་ལ་ད་དུང་ཕར་ཡག་པོ་ཡོང་ཡ་དང་ཁོ་ཚོ་ཡག་པོ་ཡོང་ཡ་གི་ཆེད་དུ་ལ་ཡ། དེ་འདྲའི་སངས་རྒྱས་ཀྱི་སྨོན་ལམ་མང་པོ་བརྒྱབ་པ་ལ་བརྟེན་ནས་ལན་གཅིག་ལན་གཉིས་མ་ཡིན་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་ལྔ་སྡེ་བཟང་པོ་དེ་ལ་སྨོན་ལམ་མང་པོ་ཞིག་བརྒྱབ་ནས་ཨ་ནི་ཁོ་རང་སངས་རྒྱས་ཚར་ནས་ནི་ཆོས་གསུང་ས་དང་པོ་དེ་འཁོར་ལྔ་སྡེ་བཟང་པོ་དེ་འཕྲད་དགོས་ཡ་དེ་དེ་འདྲ་རེད་ཟེར་གི་ད། དེ་དེ་ཁོ་སྨོན་ལམ་མང་པོ་བརྒྱབ། ཁོ་རང་གནོད་སྐྱེལ་གྱི་ཡོད་རེད་དེ་དུས་ལ་ཕན་ཐོགས་ཡ་གི་སྨོན་ལམ་མང་པོ་བརྒྱབ་ནས་དེ་འདྲའི་གི་འབྲས་བུ་དེ་འདྲ། ཁོ་རང་ཚོ་དངོས་གནས་བྱས་ན་མར་འགྲོ་དགོས་ཡ་བསམ་ནས་ཡར་སླེབས་དགོས་ཡ་དེ་འདྲ་ནང་བཟོས་བཞག་མཁྱེན་སོང་། འོ་དེ་འདྲ་ཡོང་གི་འདུག་ད་ང་ལ་ཁྱད་ཆུང་བ་ཉིད་དེ་འདྲ་མཁྱེན་སོང་། འོ་འདི་འདིར་ད་གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་བདེ་བྲལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ཟེར། ད་འདི་ཚིག་འདི་སྐད་གྲགས་ཆེན་པོ་ཞུ་ར་དང་ནམ་རྒྱུན་ནས་སྐུ་མདུན་གསུངས། གང་ལ་སེམས་ཀྱི་དམ་པ་རིན་པོ་ཆེ་ལྟ་བུ་གི་བྱང་ཆུབ་ཀྱི་སེམས་དེ་སྐྱེས་པ་ཡིན་ན། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་རང་གི་མི་དེ་ལ་ཕྱག་འཚལ་གྱི་ཡིན་གསུངས་ད། བྱང་ཆུབ་ཀྱི་སེམས་སྐྱེ་མཁན་གྱི་མི་དེ་ལ། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། རིན་པོ་ཆེ་ལྟ་བུ་གི་བྱང་ཆུབ་ཀྱི་སེམས་དེ། སྐྱེས་པ་དེ་ཡི་སྐྱེས་པ་དེ་འདྲའི་གི་སྐྱེས་པ་དེ་ངེད་ཀྱི་གང་ཟག་དེ་ཡི་སྐུ་ལ་ཨ་ནི་ངེད་ཀྱིས་ཨ་ནི་ཕྱག་འཚལ་གྱི་ཡིན་ཟེར། ད་སྒོ་གསུམ་ལྷུག་གི་བྱང་ཆུབ་ཀྱི་སེམས་ཀྱི་ད་བྱང་ཆུབ་ཀྱི་སེམས་དེ་རྩ་ཆེན་པོ་ཡིན་ཙང་། དེའི་རྒྱུད་ལ་ལྡན་མཁན་དེའི་རྒྱུད་ལ་སྐྱེ་མཁན་གྱི་མི་དེ་ཡང་རྩ་ཆེན་པོ་ཆགས་དགོས་ད། འཇིག་རྟེན་ལྷ་མིར་བཅས་པ་ཕྱག་བྱར་འགྱུར་ཟེར་གསུངས་སོ། ཁ་སང་ཕྱག་བྱ་བའི་འོས་སུ་ཆགས་ཚར་རེད། འོ་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་ཡིན་ན་དེ་ལ་ཕྱག་འཚལ་གྱི་ཡིན། ཨ་ནི་རྒྱུ་མཚན་ག་རེ་ལབ་ན། གང་ལ་གནོད་པ་བྱས་ཀྱང་བདེ་བྲལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི་ལབ་ད། འོ་ད་དེ་འདྲའི་གི་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡང་སོ་སོ་ལ་གནོད་པ་བྱས་ན་ཡང་ཕ་རོལ་པོ་དེ་ལ་བདེ་བའི་གི་འབྲེལ་བ་བཟོ་གི་རེད། དཔེར་ན་ངས་ད་གིན་གསུངས་ཞུས་ཡིན་པ། སོ་སོ་བཟང་ངན་དེ་ལ་སོ་སོ་ལ་མེ་མདའ་རྒྱག་མཁན་དེ་ལ་ཕ་རོལ་པོ་ད་འདོད་པ་བདེ་བ་བྱུང་ན་ཟེར་བདེ་བའི་གི་འབྲེལ་བ་དེ་བཟོ་ཐུབ་ཡའི་ཐབས་ཤེས་ཤིག་དང་ཕར་བདེ་བ་སྤྲད་ཡའི་ཐབས་ཤེས་ཤིག་རེད་ཟེར། བྱས་ན་གང་ལ་གནོད་པ་བྱས་ཀྱང་བྱང་ཆུབ་སེམས་དཔའ་དེ་ཚོ་བྱང་ཆུབ་ཀྱི་སེམས་རྒྱུད་ལ་ལྡན་མཁན་གང་ཟག་དེ་གནོད་པ་བྱས་ཀྱང་ཕར་བདེ་བའི་གི་འབྲེལ་བ་བྱེད་མཁན་ཅིག་ཡིན་ཙང་། རང་གཞན་གཉིས་པ་ལ་བདེ་བའི་རང་གཞན་གཉིས་ཀ་གི་བདེ་བའི་གི་འབྱུང་གནས་འགྲོ་ད། Source of happiness ཟེར་ད་བདེ་འབྱུང་ཟེར་ད། བདེ་བའི་འབྱུང་གནས་ཀྱི་ཨ་ནི་བྱང་ཆུབ་ཀྱི་སེམས་དེ་ལ་ཨ་ནི་ངས་སྐྱབས་སུ་མཆི་གི་ཡིན་གསུངས་ད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ད་འདི་གསུངས་པ་དང་། ད་ར་འཕྲོད་ཟེར། བདེ་བའི་འབྱུང་གནས་ལབ་ན་ག་རེ། སོར་སི་ལབ་ར། ད་རང་གི་བདེ་བ་གཞན་གྱི་བདེ་བ། རང་གཞན་གཉིས་ཀ་ལ་བདེ་བ་ཡོང་ཡ་གི་བདེ་བའི་འབྱུང་གནས་ཀྱི་ཨ་ནི་བྱང་ཆུབ་ཀྱི་སེམས་དེ་ལ་ཨ་ནི་ངས་ཕྱག་འཚལ་གྱི་ཡིན་གསུངས་ད། སྐྱབས་སུ་མཆི་ཟེར། སྐྱབས་སུ་མཆི་གི་ཡིན་གསུངས། སྐྱབས་སུ་འགྲོ་གི་ཡིན་ཟེར་བ་ད། གོ་བརྡ་འཕྲོད་སོང་། གསལ་པོ་ཆགས་སོང་ཨ་རོགས་ཚོ། དེ་རིང་ཁོང་ཚོ་ཨ་རོགས་ཚོ་སེམས་འདི་ཏག་ཏག་བསྡད་ཀྱི་མི་འདུག་ཕྱི་ལ་ཡང་འཁྱམས། ད་ལེའུ་དང་པོ་རྫོགས་སོང་། ད་རྫོགས་ད། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བཤད་པ་ནི་ད་ཕན་ཡོན་བཤད་པ་ཞེས་བྱ་བ་ལེའུ་དང་པོའོ་ཟེར། དེ་ལ་གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། གང་ལ་སེམས་ཀྱི་དམ་པ་ལབ་ན་སེམས་ཀྱི་ཡག་ཤོས་ལབ་པ་ར། ཨ་ནི་རིན་པོ་ཆེ་ལྟ་བུ་ཡིན་ངེས་ཀྱི་བྱང་ཆུབ་ཀྱི་སེམས་དེ། དེ་འདྲའི་གི་སྐྱེ་དེ་ཉིད་སྐྱེ་བ། དེ་འདྲའི་གི་སྐྱེ་དེ་ཉིད་ད་མི་ཟེར་བ་སྐྱེ་བ་ཟེར། ད་སྐྱེ་བ་དེ་ཡི་སྐུ་ལ་ངེད་ཀྱིས་ཕྱག་འཚལ་གྱི་ཡིན་གསུངས་ད། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་རང་གིས་ཕྱག་འཚལ་གྱི་ཡིན་གསུངས་ད། ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ག་འདྲས་རེད་ལབ་ན། གང་ལ་གནོད་པ་བྱེད་ཀྱང་དེ་བསྒྲལ་བ་ལ་ད། བྱང་ཆུབ་ཀྱི་སེམས་སེམས་པ་ཟེར་ཡ་དེ། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ལ་ཁོ་ལ་གནོད་པ་སྐྱེལ་བ་ཡིན་ན་ཕར་བདེ་བ་གི་ཐོག་ནས་འབྲེལ་བ་བཟོ་གི་རེད་ཟེར་ད། ཚུར་གནོད་པ་སྐྱེལ་ན་ཕར་བདེ་བ། ཨོ། ཚུར་གནོད་པ་སྐྱེལ་མཁན་གྱི་མི་དེ་ལ་ཕར་བདེ་བའི་གི་འབྲེལ་བ་བྱེད་ཀྱི་རེད། འབྲེལ་བ་བཟོ་གི་ཡོད་པ་ཡིན་ཙང་། རང་གཞན་གཉིས་ཀ་གི་བདེ་བའི་འབྱུང་གནས་ཀྱི་བྱང་ཆུབ་ཀྱི་སེམས་དེ་ལ་ངས་སྐྱབས་སུ་འགྲོ་གི་ཡིན་ཟེར། གཉིས་ཀ་ལོ་ལ་སྐྱབས་སུ་འགྲོ་གི་ཡིན་ཟེར། མ་རེད། གཉིས་ཀ་སུ་ལབ་པ་རེད། གནོད་སྐྱེལ་མཁན་དེ་ལ་བྱང་ཆུབ་སེམས་དཔའ། ག་ལ་བ་འདི་འདྲ་སུ་ཁོ་མར་དང་བྱང་ཆུབ་ཀྱི་སེམས་ཁོ་རང་ལབ་པ་རེད། རང་གཞན་གཉིས་ཀ་གི་བདེ་བ་གི་འབྱུང་གནས་འདྲ་བོ་ཆགས་ཀྱི་འདུག་ཟེར་བ་རེད། བྱང་ཆུབ། ཕར་ཚུར་ཚུར་གཉིས་ཀ་བདེ་བ་ཆགས། ཨོ། རང་གཞན་གཉིས་ཀ་གི་བདེ་བ་བཟོ་མཁན་དེ་སུ་རེད། བྱང་ཆུབ་ཀྱི་སེམས་དེ་རེད། འོ་དེ་ལ་ངས་ཕྱག་འཚལ་གྱི་ཡིན་ཟེར་བ་རེད། ད་དེ་ལ་སྐྱབས་སུ་འགྲོ་གི་ཡིན་ཟེར་བ་རེད། བྱས་ཙང་བྱང་ཆུབ་ཀྱི་སེམས་དེ་རང་ཡི་བདེ་བ། གཞན་གྱི་བདེ་བ། རང་གཞན་གཉིས་ཀ་གི་བདེ་བ་འབྱུང་ས་གི་ད་འབྱུང་ཁུངས་འདྲ་བོ་དེ། འབྱུང་གནས་ལབ་ན་ག་རེ། འབྱུང་ཁུངས་ཟེར་བ་ར། སོར་སི་ཟེར་ན་ཆགས་འདུག་ཟེར་བ་ད། ཨིན་ཇི་སྐད་ལ་ཞུས་ན་སོར་སི་ར། ད་ད་ནང་ང་ཚོ་གི་འདི་ཐིག་ལོ་བྱང་ཆུབ་སེམས་ནི་ད་ཕན་ཡོན་ཀྱང་ར། ཕན་ཡོན་ཀྱང་ཡང་གསུངས། ད་འདི་སྤྱོད་འཇུག་གི་ནང་ལོགས་ལ་དཔེ་མདོར་བསྡུས་ཞུ་གསུངས་ཡོད་རེད། བྱང་ཆུབ་སེམས་དཔའ་ག་རེ་ཡིན་མིན་ད་འདི་རེད་ར། ད་སླེབས་ཀྱི་ར། འདི་ལམ་སང་སླེབས་ཅི་ཆ་ག་ཡ་མི་སླེབས། ད་བང་འགྲིག་གི་ར། བང་འགྲིག་སླེབས་ཀྱི་རེད་ད། དེ་འདྲའི་ལས་སླ་པོ་ཅིག་ག་ཡ། དེ་འདྲའི་ལམ་སང་སླེབས་ཅི། འགྲིག་སོང་། གསལ་པོ་ཆགས་སོང་། ཨོ་ད་འདི་བར་དུ་ལ་ལེའུ་དང་པོ་དེ་རྫོགས་པ་རེད་ད། ད་འགྲིག་སོང་། ད་ལེའུ་གཉིས་པ་དེར་ད་ལེའུ་གཉིས་པ་འགོ་དེ་མར་བཙུགས་བཞག་མར་བཙུགས་བཞག་ཨོ་ཡ། བྱང་ཆུབ་སེམས། བྱང་ཆུབ་སེམས་དེ་གཟུང་བར་བྱ་བའི་ཕྱིར། ད་དེ་ནས་ལེའུ་གཉིས་པ་དེ། ད་ང་ཚོ་ཁ་སང་ལེའུ་དང་པོ་དེ་ལ། འདི་ལ་མི་འདུག་འདི་ལ། ག་རེ་མི་འདུག་ཆུ་གླང་། འདི་ནང་ལ་ཡ་ཡ། ལེའུ་གཉིས་པ་མི་འདུག་ལེའུ་གཉིས་པ་ཡ་ག་འདི་ཡིན་ཧ་མི་འདུག་ཚིག་གི་ལོགས་མི་འདུག་མ་ལ་ཡ། རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར་ལབ་ཡ་དེ་རེད། ལེའུ་གཉིས་པ་འགོ་བཙུགས་ས་དེ། ལེའུ་གཉིས་པ་པེ་ཇི་དགུ་པ་ནས་ལབ་འདུག་ག་ལ་ཡ། པེ་ཇི་དགུ་པ་ན་མི་འདུག་འདུག་ཨ་ནི་མགོ་ཁོ་ར་འདུག་ཨ་ནི། ཨ་ལས་འོང་འདུག་གོ། ཨོ་ཧོ་ཧོ། དཀོན་མཆོག་གསུམ། ཆེས་མ་ཚིམ། པ་ཝར་ཆེན་པོ་ཞིག་བཏང་འདུག་ཡ། ད་འགོ་བཙུགས་ཡིན་ད། ད་ང་ཚོ་ཁ་སང་ག་རེ་སྤྱོད་འཇུག་བསླབ་དུས་ངས་ཞུས་ཡིན་པ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་བའི་ཆེད་དུ་ལ་ལེའུ་གསུམ་གསུངས་ཡོད། ལེའུ་གསུམ་དེ་ད་ལེའུ་གཅིག་འགྲོ་ཚར། ཕན་ཡོན་གྱི་ལེའུ་འགྲོ་ཚར། ད་གཉིས་པ་དེ་ག་རེ། སྡིག་པ་བཤགས་པའི་ལེའུ་ཟེར་བ། ད་འདི་ལ། སྡིག་པ་བཤགས་པའི་ལེའུ་ཟེར། སྡིག་པ་བཤགས་པའི་ལེའུ། ད་བྱང་ཆུབ་ཀྱི་ཞིང་ཁ་འདྲ་བོ་ཅིག་བཏབ་པ་ལ། ཞིང་ཁ་འདི་བཏབ་པ་ལ། ཞིང་ཁ་འདི་རྩྭ་དང་དེ་འདྲའི་འདྲ་མ་འདྲ་ཟང་ངེ་ཟིང་ངེ་ཡོད་ས་དེ་ལ་ཞིང་ཁ་བཏབ་ཐུབ་མ་ར། གཙང་མ་བཟོ་དགོས་ར། ད་ང་རང་ཚོ་སེམས་འདི་དཔེ་དེ་ད་ལྟ་སྡིག་པ་ཡིན་པ་ཟང་ངེ་ཟིང་ངེ་ཞེ་པོ་ཆགས་བསྡད་རེད་ཟེར་ད། ད་དང་པོ་ལ་ག་རེ་བྱང་ཆུབ་ཀྱི་སེམས་ཅིག་རྒྱུད་ལ་སྐྱེ་བ་ལ། བྱང་ཆུབ་ཀྱི་སེམས་ཀྱི་ཞིང་ཁ་འདྲ་བོ་དེ་བཏབ་པ་ལ་སྔོན་ལ་ཞིང་ཁ་གཙང་མ་བཟོ་དགོས་ར། འོ་ད་དེ་གལ་ཆེན་པོ་ཡིན་ཙང་ད་གཙང་མ་བཟོ་ཡ་དེ་ལ་སྡིག་པ་བཤགས་པ་ཟེར་བ་དང་པོ། དང་པོ་སྔོན་ལ་ཞིང་ཁ་བཏབ་པ་ལ་སྔོན་ལ་ག་རེ་བྱས་རེད། མཐུན་རྐྱེན་བྱས། དེ་ནས་འགལ་རྐྱེན། འགལ་རྐྱེན་དེ་གའི་ཕར་སེལ། དེ་ནས་མཐུན་རྐྱེན་དེ་གའི་སྒྲུབ་དགོས་ར། དང་པོ་ཞིང་ཁ་མ་བཏབ་སྔོན་ལ་ཞིང་ཁ་གཙང་མ་བཟོས། དེ་ནས་ཞིང་ཁ་བཏབ་ཡ་ལ་ས་བོན་དང་དེ་ཚོ་ཉོས། ཆུ་ལ་སྦང་དགོས་ན་སྦང་བྱས་བྱས་ར། དང་པོ་འགལ་རྐྱེན་དེ་གའི་ཕར། ཁོ་ལ་ཡ་གནོད་སྐྱེལ་མཁན་གྱི་དེ་མར་མེད་པ་བཟོ་དགོས་ར། སྡིག་པ་ཟེར་ཡ་དེ་བྱང་ཆུབ་ཀྱི་སེམས་ལ་ཡ་སྐྱེ་ཡ་ལ་གནོད་སྐྱེལ་མཁན་ཆགས་ཀྱི་རེད་ད། མཁྱེན་སོང་། ད་སྔོན་བསགས་བཞག་རྒྱུ་གི་སྡིག་པ་དེ་ཚོ་གི་ཁྲུས་བྱས་ནས་ད་ཡང་བྱང་ཆུབ་ཀྱི་སེམས་སྐྱེ་ཡ་ལ་ཁོ་གནོད་སྐྱེལ་ཡོད་ཙང་། ཨ་ནི་སྡིག་པ་དག་ཡ་གི་ད་དང་པོ་སྡིག་བཤགས་ཟེར་ཡ་བྱས། དེ་ནས་བསོད་ནམས་བསགས་ཡ་དེ་ཤེས་པ། ད་སྡིག་པ་འདི་ཞིང་ཁ་གཙང་མ་བཟོས་ནས་ཕན་མ་ར། དེའི་སྒང་ལ་ཡང་བཏབ་ཡ་གི་ཅ་ལག་དེ་གི་ཚུར་ལེན་དགོས་ར། ས་བོན་ཟེར་ཡ་འདྲ་བོ་ཆུ་བླུག་དགོས་ཡ་དེ་ག་ཅ་ལག་དེ་ཚུར་སྒྲུབ་ཡ་ལ་ཨ་ནི་བསོད་ནམས་ཀྱི་ཚོགས་དེ་བསགས་དགོས་ར། དེ་དགེ་བ་སྒྲུབ་ཡ་གི་ཐབས་ཤེས་པ་ད། འགྲིག་སོང་། ཨོ་ད་འདིར་དང་པོ་སྔོན་ལ་སྡིག་པ་བཤགས་ཡ་དེ་ད། ད་སྡིག་པ་བཤགས་ས། རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར་ལབ་ད། འོ་ད་འདི་རྒྱུ་མཚན་འདྲ་བ། རྒྱུ་མཚན། དེ་བཞིན་གཤེགས་པ། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད་ཟེར། ད་དང་པོ་ག་རེ་ལབ་ན། སྡིག་པ་མ་བཤགས་སྔོན་ལ་ཨ་ནི་མཐུན་རྐྱེན་ནི་སྒྲུབ་དགོས་ད། ད་ཚོགས་བསགས་པ་ཟེར་ཏེ་དང་པོ་ཚོགས་བསགས་ཡ། ད་ཚོགས་བསགས་ཡ་ང་ཚོ་ནམ་རྒྱུན་ཡན་ལག་བདུན་ཡོད། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་དག་ཟེར་ཡ། ཕྱག་འཚལ་བ་དང་མཆོད་པ་ཕུལ་བ་དང་། དང་པོ་མཆོད་པ་ཕུལ་བ་དེར་བཤད། མཁྱེན་སོང་། མཆོད་པ་ཕུལ་བ་ཟེར་ཏེ་གོ་བརྡ་འཕྲོད་སོང་། ཨ་འཕྲོད་སོང་། འོ་ད་མཆོད་པ་ཕུལ་བ་དེར་ད། ད་མཆོད་པ་ཕུལ་ཏེ་དང་པོ་འདི་ཟེར་ཡ། རིན་ཆེན་སེམས་ལབ་ཡ་དེ་བྱང་ཆུབ་ཀྱི་སེམས་ལ་གོ་བ་རེད། རིན་པོ་ཆེ་ཡིན་དེ་ངེས། ད་རིན་པོ་ཆེ་འདྲ་བོ་ཡིན་དེ་ངེས། བྱང་ཆུབ་ཀྱི་སེམས་དེ་གཟུང་བ་ལབ་ན་སྐྱེ་བ་ལ། སྐྱེ་བའི་ཆེད་དུ་ལ་ཟེར། ད་རྒྱུ་མཚན་དེའི་ཆེད་དུ་ལ་ཟེར། ཨ་ནི་ངས་ག་བྱེད་ཀྱི་ལབ་ན་བསོད་ནམས་བསགས་ཀྱི་ཡིན། ཨ་ནི་བསོད་ནམས་བསགས་ཡས་ཀྱི་ནང་ལ་དང་པོ་ག་བྱེད་ཀྱི་ལབ་ན་ངས་མཆོད་པ་ཕུལ་གྱི་ཡིན་ཟེར་བ་ད། ཧ་གོ་སོང་། གོ་བརྡ་འཕྲོད་སོང་། རིན་ཆེན་སེམས་དེ་ཨ་ནི་བསྐྱེད་པར་བྱ་བའི་ཕྱིར་ལབ་ན་འདྲ་འདུག་གཟུང་བར་བྱ་བའི་ཕྱིར། ཨ་ནི་ངས་ཀྱིས་ཨ་ནི་མཆོད་པ་ཕུལ་གྱི་ཡིན། བསོད་ནམས་བསགས་ཀྱི། བསོད་ནམས་བསགས་ཡས་ཀྱི་དང་པོ་མཆོད་པ་ཕུལ་གྱི་ཡིན། འོ་ན་མཆོད་པ་ཕུལ་ས་ཀྱི་ཡུལ་དེ་ག་རེ་ལབ་ན་དང་པོ་དེ་བཞིན་གཤེགས་པ་རྣམས་དང་ལབ་ཡས་དེ་སངས་རྒྱས་དཀོན་མཆོག་དེའི་སྟོན་གོ་ད། མཆོད་པ་ཕུལ་ས་ཀྱི་ཡུལ་དེ་བཞིན་གཤེགས་པ་རྣམས་དང་འགྲིག་སོང་། དམ་པའི་ཆོས་དཀོན་མཆོག་དྲི་མ་མེད་དང་ཟེར་ཏེ་ཆོས་དཀོན་མཆོག་སྟོན་གོ་ད། ཁེ་སོ། དམ་པའི་ཆོས་དཀོན་མཆོག་དྲི་མ་མེད་དང་ཟེར་ཆོས་དཀོན་མཆོག་བྱས། ཨ་ནི་སངས་རྒྱས་སྲས་ལབ་ཡས་དེ་དགེ་འདུན་དཀོན་མཆོག་ཟེར་སྟོན་གྱི་ཡོད་ད། ཧ་གོ་སོང་། སངས་རྒྱས་སྲས། དེ་བཞིན་གཤེགས་པ་ལབ་ན་འདི་ར། སངས་རྒྱས་རེད་བ། སངས་རྒྱས་དཀོན་མཆོག་དེ་ཚོ་ར། དམ་པའི་ཆོས་དཀོན་མཆོག་དྲི་མ་མེད་དང་ཟེར་ཏེ་ཆོས་དཀོན་མཆོག་བྱས། སངས་རྒྱས་ཀྱི་སྲས་ཡོན་ཏན་རྒྱ་མཚོ་རྣམས་ཟེར་ཏེ་ཨ་ནི་དགེ་འདུན་དཀོན་མཆོག་སྟོན་གོ་རེད། དེ་ཚོ་ལ་ངས་ལེགས་པར་ཕྱིན་མཆོད་ཀྱི་ཡིན་ཟེར། ལེགས་པར་མཆོད་ཀྱི་ཡིན་ལབ་དུས་ཙམ་པ་ལ་ད་མ་གཞི་བ་ལ་དོན་འོང་ད། ལེགས་པར་མཆོད་ཟེར་ཏེ་བ་ལ་ཡག་པོ་བྱས་ནས་ད་མཆོད་པ་ཕུལ་གྱི་ཡིན་ཟེར་བ་ར། ད་ར་འཕྲོད་སོང་། ད་མཆོད་པ་ཕུལ་ས་ཀྱི་ཡུལ་དེའི་སྟེང་དེ་འདྲས་ཀྱི་མཆོད་པ་ཕུལ་ས་དེའི་ཡུལ་དེ་ལ་ངས་མཆོད་པ་ཡག་པོ་བྱས་ནས་ཕུལ་གྱི་ཡིན་ཟེར་བ། ད་ཀུན་སློང་དང་མཆོད་པ་ཕུལ་སྟངས་དང་དེ་ཚོ་དཔེ་མི་སྲིད་གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད། ཁེ་སོང་། འོ་ད་དེ་ཚོ་གསུང་གི་ཡོད་ད། གོ་བརྡ་འཕྲོད་སོང་། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས་སངས་རྒྱས་སྲས། ར་འཕྲོད་སོང་། ད་མཆོད་པ་ཕུལ་སྟངས་འདི་ལ་རིགས་གསུམ་བཤད། སྤྱོད་འཇུག་ནང་། བདག་པོས་མ་བཟུང་བའི་མཆོད་པ་ཕུལ་བ་བྱས། བདག་པོས་བཟུང་བའི་མཆོད་པ་ཕུལ་བ་བྱས། བླ་ན་མེད་པའི་མཆོད་པ་ཟེར་ནས་གསུམ་ཕུལ་ཡ། ད་དང་པོ་བདག་པོས་མ་བཟུང་བའི་མཆོད་པ་ཕུལ། བདག་པོས་མ་བཟུང་བའི་མཆོད་པ་དེ་ག་ཅིག་ཕུལ་བ་ལབ་ན། ང་རང་ཚོ་འདྲ་བོ་ཆ་བཞག་ན་ང་རང་ཚོའི་བདག་པོ་ང་རང་ཚོ་གི་པེ་ཤག་དང་རྒྱུ་ཅ་ལག་དེ་ཚོ་ཚང་མ་མཆོད་པ་ཕུལ་ག་བྱེད་ན་ར། ཨ་ནི་ཞེ་དྲག་ཞེ་དྲག་མང་པོ་ཁྱེར་ཡོད་མ་རེད། འཛམ་བུ་གླིང་འདི་ག་ལ་ང་རང་ཚོ་གི་མ་ཐག་མང་ཡོད་རེད་ད་འདི། བྱས་ཙང་འདི་ཚོ་ཚང་མ་མཆོད་པ་ཕུལ་བཞག་ཡིན་ན། ཨ་ནི་ད་འདི་མཆོད་པ་ཕུལ་ལབ་ན་ཡར་སྤྲད་ས་ཁྱེར་བ་སོ་སོ་སེམས་གཏིང་ནས་ཕུལ་གི་ཡོད་བསམ་ཕུལ་བ་ཡིན་ན་ད་བདག་པོས་མ་བཟུང་བའི་མཆོད་པ་ཟེར་ནས་ཆགས། བློ་ཡིས་བླངས་ནས་ཕུལ་འགྲོ་བ་ད། བློ་ཡིས་སོ་སོ་བསམ་བློའི་གི་ཐོག་ནས་ཕར་བླངས། ཁ་ལ་ང་རང་ཚོ་ཕུལ་ཡས་ཀྱི་རྒྱུ་ནོར་ལོངས་སྤྱོད་དེ་ཚད་ངེས་ཅན་རེད། དེ་ལས་ཀྱང་ཚད་ངེས་ཅན་མེད་པ་ད་ཚེ་ལས་འདས་པ་དེ་ག་རེ་རེད། ང་རང་ཚོ་གི་བདག་པོས་མ་བཟུང་བའི་ཅ་ལག་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ར། འོ་ད་འདི་ཚོ་བྲིས་ཏེ་མཆོད་པ་ཕུལ་ཡ། ད་ཁྱེད་རང་གི་ཅ་ལག་ངས་མཆོད་པ་ཕུལ་ཐུབ་པ། ངའི་ཅ་ལག་དེ་ཁྱེད་རང་གིས་མཆོད་པ་ཕུལ་ཡ་གལ་ཡོད་མ་རེད། ཡིན་ན་ང་རང་གི་ཅ་ལག་དེ་ང་རང་མཆོད་པ་ཕུལ་ཡ། ཡིན་ནའི་ང་རང་ཚོ་ཚང་མའི་གི་བདག་པོ་མ་ཡིན་པའི་ཅ་ལག་མང་པོ་ཞིག་ཡོད་རེད་འཛམ་བུ་གླིང་འདི་ག་ལ། མེ་ཏོག་དང་ནགས་ཚལ་དང་ཤིང་ནགས་དང་ཆུ་དང་མང་པོ་ཡོད་རེད། དེ་ཚོ་ཚང་མ་ཡ་མཆོད་པ་ཕུལ་བཞག་ན། ཨ་ནི་ག་རེ། མཆོད་པ་རྒྱ་ཆེན་པོ་ཞིག་ཆགས་པ་རེད། སོ་སོ་གི་སོ་སོ་གཅིག་པོ་ལ་ཡོད་བསྡད་རྒྱུ་མཆོད་པ་ཅིག་ཕུལ་བ་འགྲོ་ན་ང་ཚོ་ཉུང་ཉུང་ར་གལ་དགོས་ཞིག་མེད་ཨ། མི་རེ་རེ་ལ་ག་ཚོད་མང་པོ་ཡོད་ན་འབུམ་བཅུ་15་ཅིག་ཡོད་ད་ད་ཞེ་དྲག་ཞེ་དྲག་གལ་མེད་ཨ། འདི་ཚང་མ་ཡ་ཕུལ་མཆོད་པ་རེ་ཕུལ་བ་བྱས་ན་ཆུང་ཆུང་མ་གཏོགས་ཡོད་མ་རེད། ཞེ་པོ་ཞེ་པོ་གལ་ཡོད་མ་རེད། འཛམ་བུ་གླིང་དེ་ལས་རྒྱ་ཆེ་བ་ཅིག་བསོད་ནམས་ཚོགས་བསགས་ཡ་གི་བདག་པོ་མ་བཟུང་བ་མང་པོ་ཡོད་རེད། དེ་གའི་ཚང་མ་སོ་སོ་གི་བསམ་བློའི་གི་ཐོག་ནས་བླངས་ནས་ཨ་ནི་ཡ་མཆོད་པ་ཕུལ་བཞག་ཡིན་ན་རྒྱ་ཆེན་པོ་ཞིག་ཆགས་ཀྱི་ཡོད་ཙང་མཆོད་པ་རྒྱ་ཆེན་པོ་ཕུལ་གྱི་ཡོད་ཙང་ཨ་ནི་བདག་པོ་མ་བཟུང་བའི་མཆོད་པ་ཟེར་ཕུལ་བ་དང་། ད་བདག་པོ་མ་བཟུང་བ་དེ་ག་ལ་མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་ལབ་ད། ད་འཛམ་བུ་གླིང་འདི་ག་ལ་མེ་ཏོག་བདག་པོ་མེད་དེ་རྒྱུ་ད་མེ་ཏོག་ག་ཚོད་ཡོད་ན། མེ་ཏོག་གི་འབྲས་བུ་ཟེར་ད་ཇི་སྙེད་ཡོད་པ་ག་འདྲས་ཅིག་ཡོད་ག་ད་ཇི་སྙེད་ལབ་ན་ག་ཚོད་ཡོད་པ་དང་། སྨན་གྱི་རྣམ་པ་གང་དག་ཡོད་པ་དང་། ད་བྱང་ཆུབ་ཀྱི་ད་ཨ་ག་རུ་དང་ཛ་ཏི་དང་ད་དེ་འདྲས་ཀྱི་སྨན་གྱི་རྣམ་པ་མང་པོ་ཡོད་ར། ཡོད་ར། ཤིང་ནགས་འདི་ཚོ་ནང་ད་སྨན་གྱི་རྣམ་པ་གང་དག་ཡོད་པ་དང་། འཇིག་རྟེན་རིན་ཆེན་ཇི་སྙེད་ཡོད་པ་དང་། ད་འཛམ་བུ་གླིང་འདི་ག་ལ་རིན་པོ་ཆེ་གཏེར་དང་དེ་འདྲ་ཡོད་ར། གསེར་དང་དངུལ་དང་དེ་འདྲས་ད་ཅི་རི་ནང་ལྷག་བསྡད་རྒྱུ་དེ་འདྲ་ཡོད་ར། ཨ་ནི་ག་ཚོད་ཙམ་ཡོད་པ་ཡིན་ན། ཆུ་གཙང་ཡིད་དུ་འོང་བ་ཅི་ཡོད་དང་། ད་ཆུ་གཙང་མ། འོ་དེ་འདྲ་ཡིད་དུ་འོང་བ་ག་ཚོད། རིན་ཆེན་རི་བོ་རྣམས་དང་རིན་ཆེན་རི་བོ་དང་ནི། རིན་ཆེན་རི་བོ་དང་ནི་དེ་བཞིན་དུ། ད་རིན་པོ་ཆེ་གི་ཁང་དེ་ཡོད་རི་དེ་འདྲ་ཡོད་ར། འོ་ད་དེ་ཚོ་ག་འདྲ་ཡོད་ན་སྟེར་གི་ཡོད་ཀྱི། ད་དེ་ཚོ་གང་རི་བོ་དང་ནི་ད་ག་ནང་བཞིན་ཟེར་གྱི་ར། ནགས་ཚལ་ས་ཕྱོགས་ལ་དང་ནགས་ཚལ་ལ་ཤིང་ནགས་ར། ས་ཕྱོགས་དབེན་ཞིང་ཉམས་དགའ་བ་ལ་ད་དཔེ་ས་ཕྱོགས་དེ་འདྲ་ང་རང་ཚོ་དེ་རིང་སང་ཉིན་དཔེ་ཤིང་ནགས་དཔེ་ས་ཆ་སྐྱིད་པོ་ཁོར་ཡུག་ཡག་ཡག་སྐྱིད་པོ་དེ་འདྲ་ཡོད་ར། མི་ཁྱོན་མེད་ས་དེ་འདྲ། འོ་ད་དེ་ཚོ་ལ་གནས་དབེན་པ་ཟེར་བ་ད་དཔེ་སྒོམ་རྒྱག་ས་ས་ཆ་དེ་འདྲ་ཆགས་པ་རེད། ད་ཉམས་དགའ་བ་ལ་ཟེར་བ་དཔེ་དེ་ཚོ་ལ་བསྡད་པ་ཡིན་ན་ཡང་སེམས་པ་ལྷོད་ལྷོད་ཆགས། ལུས་པོ་ཡིན་ན་བདེ་བོ་ཆགས་བསྡད། འོ་དེ་འདྲའི་ཉམས་དགའ་བའི་ས་ཆ་འདི་ཚོ་ཡིན་ན་ཕར་ཡར་ཕུལ་ཡ། ལྗོན་ཤིང་མེ་ཏོག་ད་ལྗོན་ཤིང་ལབ་ན་ཧ་གོ་ར། ཤིང་སྡོང་ཟེར་བ་ར། ཤིང་སྡོང་བྱས། འདི་ལ་ཡང་མེ་ཏོག་གི་ཡ། མེ་ཏོག་གི་རྒྱན་སྤྲས་པ་ལབ་ན་མེ་ཏོག་ཡང་སྐྱེས་བསྡད་ཡོད། མེ་ཏོག་གི་རྒྱན་ཆ་ཡོད་བསྡད་ཡོད་ཟེར་བ། ད་མེ་ཏོག་གི་རྒྱན་སྤྲས་སྤུད་པ། རྒྱན་སྤྲས་སྤུད་པ་ལབ་དུས་ཙམ་པ་ལ་སྤུད་པ་ལབ་ན་འདིར་ད། སྤུད་པ་ལབ་ན་ང་རང་ཚོ་རྒྱན་གཡོགས་པ་ལབ་ཡ་ཅིག་ར། རྒྱན་དེ་གཡོགས་པ་སྤུད་པ་ཟེར་ཡ་ཅིག་ར། ང་ཚོ་ཉེ་དུ་སྤུད་ལབ་ན་ཉེ་དུ་དེ་ཁ་ཕྱེ་བ་ལ་སྤུད་པ་ཟེར་གི་ར་ལབ་ཀྱི་ཡོད་ར། འོ་འདི་འདྲ་ད་སྤུད་པ་དང་སྤུད་པ་དང་ཟེར། ཤིང་གང་འབྲས་བཟང་ཡན་ལག་འདུས་པ་དང་ཟེར་ན་ད་ཤིང་ག་འདྲ་འདྲ་ཞིག་ལ་འབྲས་བུ་བཟང་པོ། ཨ་ནི་ཡལ་ག་པ་མང་པོ་ཡོད་བསྡད་རྒྱུ། དེ་འདྲས་ཡོད་བསྡད་རྒྱུ་ད་དེ་ཚོ་ཚང་མ་ཕུལ་གྱི་ཡིན་ཟེར་བ་ད། ལྷ་སོགས་འཇིག་རྟེན་ན་ཡང་དྲི་དང་ནི། སྤོས་དང་། སྤོས་དང་དཔག་བསམ་ཤིང་དང་རིན་ཆེན་ཤིང་། མ་རྨོས་ལོ་ཏོག་མ་རྨོས་འཁྲུངས་པའི་ལོ་ཏོག་རྣམ་པ་དང་། གཞན་ཡང་མཆོད་པར་འོས་པའི་རྒྱན་རྣམས་དང་ཟེར་ད། ད་ལྷ་ལ་སོགས་ལྷ་ཡུལ་གྱི་འཇིག་རྟེན་ལ་ལྷ་ལ་ཡོད་དེ་གི། ལྷ་ལ་ཡང་ད་ཡང་དྲི་མ་ཞེ་པོ་ཡོད་དེ་ནི་དྲི་བཟང་ཞེ་པོ་དེ་འདྲ་ཡོད་ས་ར་རང་བྱུང་གི། འོ་ད་དེ་ཚོ་བྱས། ཨ་ནི་སྤོས། ལྷ་ཡུལ་ལ་ཡོད་དེ་སྤོས་དེ་འདྲ་ཡོད་ཟེར་ད་སྤོས་དེ་ཚོ་བྱས་ཧོ་སོང་། འོ་ད་ག་ནང་བཞིན་དཔག་བསམ་གྱི་ཤིང་ཟེར་ད་ལྷ་ཡུལ་ལ་ཡང་། སུ་གཅིག་གི་བདག་པོ་ཡོད་ས་མ་རེད་ད་དེ་གི། སུ་གཅིག་ལྷ་གཅིག་གི་བདག་པོ་རྒྱག་ས་གི་ཡོད་ས་མ་རེད་ད་རེད། འོ་ད་དཔག་བསམ་གྱི་ཤིང་དང་། ཨ་ནི་རིན་ཆེན་གྱི་ཤིང་ཟེར་དང་རིན་པོ་ཆེ་གི་ཤིང་དེ་ཡོད་ས་རེད། ཨ་ནི་སྨན་པ་ཁྱོད་རྒྱག་མི་དགོས་གི་ང་རང་ཚོ་བསྐལ་པ་དང་པོ་སྒང་ལ་ཡང་འཛམ་བུ་གླིང་དང་པོ་ཆགས་དུས་མི་དེ་ཚོ་ལ་ཡང་ང་ཚོ་ཞིང་ཁ་བཏབ་ཡ་དེ་ནི་ཡོད་མ་ཁོ་ར་ཁོ་ར་སྐྱེས་ཡོང་གི་ར། དེ་མ་རྨོས་པ་ཡི་ལོ་ཏོག་ཟེར་དེ་ད། མ་རྨོས་འཁྲུངས་པའི་ལོ་ཏོག་ཟེར་ན་མ་རྨོས། མ་རྨོས་ལབ་ན་སྨན་པ་རྒྱག་མི་དགོས་ཅིག་ཞིང་ཁ་བཏབ་མི་དགོས་ཅིག་ཁོ་ར་ཁོ་ར་སྐྱེས་དེ་གི་ལོ་ཏོག་ཟེར་ད། ལོ་ཏོག་རྣམ་པ་དང་། ད་ལྷ་ཡུལ་ལ་དེ་ཚོ་ཡོད་ཡིན་ཟེར་ད་ནི་མ་རྨོས་འཁྲུངས་པའི་ལོ་ཏོག་རྣམ་པ་དང་། གཞན་ཡང་མཆོད་པར་འོས་པའི་རྒྱན་རྣམས་དང་། ད་ད་ག་ནང་བཞིན་མཆོད་པ་ད་ངས་མཆོད་པ་ཕུལ་ཆོག་ཡ་གི་མཆོད་པ་ཕུལ་འོས་པ་དེ་འདྲས་ཀྱི་ག་འདྲས་རྒྱན་ཆ་ག་འདྲས་ར་བྱོན་ནས་ད་རྒྱན་དེ་ཚོ་ལ་ཡང་དེ་འདྲ་རྒྱ་གར་ལ་ཡིན་ན་དེ་འདྲས་དང་སྣ་ཁུག་ལ་ཡང་བཏགས་ཡ་གི་སྣ་རྒྱན་ཟེར་ཨམ་ཅོག་ལ་བཏགས་ཡ་གི་འདུག་ཨ་ནི། རྒྱ་གར་དེ་ཚོ་ཡིན་ན་འདུག་རྒྱ་གར་རྒྱལ་པོ་ཡིན་ན་བས་ཨམ་ཅོག་ལ་བཏགས་ཀྱི་འདུག་མེད། ཨ་ནི་ཕྱག་གདུབ་དང་ལག་གདུབ་ཟེར་ན་ཕྱག་གདུབ་ཟེར་ན་འདི། འདིར་དང་འདི་ལ་ཕྱག་གདུབ་ཟེར་ན་འདི་གང་ལ་བཏགས་ཀྱི་འདུག་ལག་གདུབ་ཟེར་ན་དེ་བཏགས་ཀྱི་འདུག་དེ་ལ་བཏགས་ཀྱི་ཅིག་དེ་ལ་ཅིག་བཏགས་འདུག་གནང་བ་རྒྱ་གར་རྒྱལ་པོ་དེ་ཚོ་ཕྱག་གདུབ་དང་ལག་གདུབ་དང་ད་མང་པོ་ཞུ་བྱུང་། ཨ་ནི་རྒྱན་དེ་དེ་ལ་བཏགས་ཀྱི་རྒྱན་ཆ་ཟེར་ར། ད་འདི་ཚོ་ཁྲིད་ད་རྒྱ་གར་གྱི་ཞེ་པོ་ཅིག་གནའ་སྔ་མོ་རྒྱ་གར་རྒྱལ་པོ་འདི་ཚོ་དཔེ་ཞེ་པོ་བཏགས་ཡོད་ཟེར། ཨམ་ཅོག་དང་སྐེ་ལ་བཏགས་ཡ་ད་དཔེ་ལག་པ་དང་ད་འདི་ཚོ་དཔེ་ཞེ་པོ་བཏགས་ཡོད། ད་འདི་ཚོ་ཚང་མ་རྒྱན་རེད་ར། ད་མཚོ་དང་རྫིང་བུའི་པདྨ་བརྒྱན་པ་དང་ཟེར། ཨ་ནི་མེ་ད་མཚོ་ཟེར་དེ་ང་རང་ཚོ་ནམ་རྒྱུན་མཚོ་ཧོ་ར་ཆུ། རྫིང་བུ་ལབ་ན་ཡང་མཚོ་ཆུང་ཆུང་འདུག་ཟེར་བ་ད། ཆུ་ཆུང་ཆུང་འཁྱིལ་བསྡད་རྒྱུ་ནོར་ར་ད་རྫིང་བུ་བྱས། ཨ་ནི་དེ་འདྲའི་ལ་ཡང་མེ་ཏོག་གི་པདྨ་ཡིད་དུ་འོང་བ་དེ་འདྲའི་ཕར་ཡོད་དེ་ཡོད་བརྒྱན་པ་དང་ཟེར་བ་ད་བརྒྱན་པ་དང་། ངང་པ་ཤིན་ཏུ་སྐད་སྙན་ད་དེ་འདྲའི་གི་ཨ་ནི་མཚོ་དེ་ཚོའི་ནང་ལོགས་ལ་ངང་པ་ཤིན་ཏུ་སྐད་སྙན་ད་ཡིད་དུ་འོང་བ་ལྡན་དེ་རྒྱུ་ཚང་མ་ཡང་ཕུལ་གི་ཡིན་ཟེར་བ་ད་མཆོད་པ། ཨ་ཟ་འོ་ཀྱེ་ཡིད་དུ་འོང་བ་ལྡན། ནམ་མཁའ་རབ་འབྱམས་ཁམས་ཀྱི་མཐའ་གཏུགས་པ་ད་ནམ་མཁའ་ཟེར་དུས་ཙམ་པ་ལ་རྒྱ་ནམ་མཁའ་ཡོད་ར་ནམ་མཁའི་གི་རབ་འབྱམས་ཟེར་ན་མཐའ་ཡས་པ་ཟེར་བ་རབ་འབྱམས་ཟེར་ཡ་ད་མཐའ་ཡས་པ་ཟེར་དོན་དག་གཅིག་པ་རེད། ཨ་ཟ། རབ་འབྱམས་ཟེར་ཏོ། ནམ་མཁའ་རྒྱ་ཆེན་པོ་རབ་འབྱམས་ཟེར་ནམ་མཁའ་མཐའ་ཡས་པ་ཟེར་བ་ར། འོ་དེ་འདྲའི་གི་ཁམས་ནི་ད་མཐའ་ལ་གཏུགས་བསྡད་རྒྱུ་གི། ཨ་ནི་ཡོངས་སུ་བཟུང་བ་མེད་པ་ལ་ཟེར་བ་ལ་ཡོངས་སུ་ཨ་ནི་བདག་པོ་མེད་བསྡད་རྒྱུ་གི། ད་ཡོངས་སུ་བདག་པོ་བཟུང་མེད་བསྡད་རྒྱུ། ཡོངས་སུ་བདག་པོ་གི་བཟུང་བ་མེད་པ་དེ་དག་ཀུན་ལ་ད་ག་ཚོད་ཡོད་པ་ཚང་མ་ལ་བ་ད། བློ་ཡིས་བླངས་ནས་ལ་ང་རང་ལག་པ་ཕུལ་ཡ་གི་ཡོད་མ་ར། བློ་ཡིས་སོ་བསམ་བློ་གི་ཐོག་ནས་སོ། བློ་ཡིས་བླངས་ནས། ཨ་ནི་ངས་ཕུལ་གྱི་ཡིན། ད་ཕུལ་ས་གི་ཡུལ་དེ་གསུངས་པ་རེད། ཐུབ་པ་སྐྱེས་ཀྱི་མཆོག་ལབ་དུས་ཙམ་པ་སངས་རྒྱས་དེ་གསུངས་པ་ད་ཐུབ་པ་སྐྱེས་ཀྱི་མཆོག་ལབ་ན་སངས་རྒྱས་རེད་ད། ཐུབ་པ་ཨ་ནི་སྐྱེས་བུ་རྣམས་ཀྱི་མཆོག་ཟེར་བ་ད་སངས་རྒྱས་དེ་ཚོ་བྱས། ཨ་ནི་དེ་ནང་བཞིན་དེ་ཡི་སྲས་དང་བཅས་པ་རྣམས་ལ་ལེགས་པར་བྱིན་ནས་ཕུལ་གྱི་ཡིན་ཟེར། ཕུལ་ལུགས་ཕུལ་སྟངས་དེ་ཨ་ནི་ཕུལ་གྱི་ཡིན། ད་ཕུལ་ས་དེ་ཁོ་ཚོ་ལ་ཕུལ་གྱི་ཡིན། ད་ནང་བཞིན་ཡོན་ཏན་དམ་པ་ལབ་དུས་ཙམ་པ་རང་གི་དགེ་བའི་བཤེས་གཉེན་བྱང་ཆུབ་ཀྱི་སེམས་བསླབ་མཁན་གྱི་ད་ཡོན་ཏན། ཡོན་ཏན་ཡོན་གནས་ཟེར་ཡོན་ཏན་གྱི་གནས་ལབ་པ་ད་དགེ་རྒན་ལ། ཡོན་ཏན་གྱི་གནས་དམ་པ། ཨ་ནི་ཐུགས་རྗེ་ཆེ་རྣམས་ཀྱིས། ཨའོ་ཟ་ཐུགས་རྗེ་ཆེན་པོ་རྣམས་ཀྱིས། བདག་ལ་བརྩེ་བ་གི་སྒོ་ནས་ཨ་ནི་ངེད་ཀྱི་ཡར་ག་རེ་ཕུལ་བཞག་རྒྱུ་དེ་བློ་ཡིས་བླངས་ནས་ཕུལ་བཞག་རྒྱུ་དེ་ཁྱེད་རང་ཚོ་གིས་བཞེས་རོགས་གྱིས་ལབ་ད། བདག་ལ་བརྩེར་དགོངས་ལབ་ན་བདག་ལ་བརྩེ་བ་དགོངས་ནས་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་། ང་ལ་ཡོན་ཏན་བསླབ་མཁན་ལྷག་པར་དུ་བྱང་ཆུབ་ཀྱི་སེམས་ཉམས་ལེན་བསླབ་མཁན་གྱི་དགེ་བའི་བཤེས་གཉེན་དེ་ཚོ་གིས་ང་ལ་བརྩེ་བ་གི་སྒོ་ནས་ཨ་ནི་ངེད་ཀྱི་ཡར་ཕུལ་བཞག་རྒྱུ་དེ་ཁྱེད་རང་བཞེས་རོགས་གྱིས་ལབ་ད། བདག་ལ་བརྩེར་དགོངས་བདག་གིས་འདི་དག་བཞེས་ལབ་ད། བདག་གིས་ངས་ག་འདྲ་རེ་ཕུལ་ཡོད་ན་དེ་ཚོ་བཞེས་རོགས་གྱིས་ལབ་ད། འདི་བར་དུ་ལ། བདག་པོ་མ་བཟུང་བའི་མཆོད་པ་ཟེར་ད་འགྲིག་སོང་། ད་འོ་ན། ད་བཞག་ཨ་ནི། ད་འདི་བཞག་ཤོག་གསང་སྤྱོད་འགྲོ་ཡིན་ཟེར། ང་ཚོ་བྷི་རེག་མང་པོ་ཞུ་འདུག་གས། འདི་བཞག་ཡིན་ན། 6་དང་སྐར་མ་14་རེད། ཆགས་པ་བྱས་ནས།